ད་ངས་འདིར་ངས་ཤིང་དཔར་ལ་གན་བཤད་གི་ད་ནི་མོ། ཤིང་དཔར་ར་དེ་ཨ་ཆོ་དཔེ་ཆ་ལ་ཀ་དེ་དེ་ནི་ངས་གཉིས་ཀ་མི་སེམས་གི་གཉིས་ཀ། དེ་ན་ད་ངས་ཨ་ཆོ་དཔེ་ཆ་ལ་ཀ་ཡིག་ནོར་ངས་སྔ་མ་ལ་ཅ་ལ་དང་ཞིག་ཤོག་གྲངས་གན་གི་ལ་ཀ་དེ། ཤོག་གྲངས་76གི་ལ་ཀ་དེ། ཤོག་གྲངས་76གི་སྟེང་ན་ཡ་ར་འདི་ག་ཡ་ར་སོང་ན། དེ་ནས་སྤྲིན་གྱི་ཏོག་ཡིག་ཆུང་ཟིག་ཡོད་ཀ། དེ་ནས་སྤྲིན་གྱི་ཏོག་གདན་ལ་གནས་ཤིང་བཙུན་མོ་དང་མནའ་མ་དང་བཅས་པར་ཞུགས་པར་གྱུར་ཏོ་ཟེར་ནི་ཟིག་ཡོད་ཀ། མཚམས་གན་གི་ཁ་འོག་ན་སྤྲིན་གྱི་ཏོག་གིས་ཟེར་ནི་ཚིག་ཟིག་ག་དུ་མོ་ཟེར་ནོ་དང་། ཁ་འོག་གི་ཚིགས་བཅད་གི་སྤྲིན་གྱི་ཏོག་གི་ཚིགས་བཅད་རེད། སྤྲིན་གྱི་ཏོག་གིས་ཟེར་ཡ་དང་། ཁ་འོག་ན་ཚིགས་བཅད་ཟིག་ཡོད་ཀ། ལང་ཚོ་དག་གི་བདེ་བ་སྤྱད་ཅིང་གྲགས་པ་རྒྱས་པར་བྱས་ཟེར་གི་ནོ་གན་གི་ཚིགས་བཅད་གི་སྤྲིན་གྱི་ཏོག་གིས་ཟེར་ཡ་དང་། གན་སྤྲིན་གྱི་ཏོག་གི་ནང་ནོ་གི་ཚིགས་བཅད་རེད། དེ་ནས་ཤོག་གྲངས་77གི་སྟེང་ན། རབ་དགའི་ཁྲི་ལ་ཉེ་བར་བསྟིམས་ནས་སྤྲིན་གྱི་བཞོན་པའོ་ཟེར་བཞག་ག། དེ་ནས་སྤྲིན་གྱི་ཏོག་གིས་རྣ་བ་བསྒྲིབས་ནས་སྡིག་པ་ཞི་བར་གྱུར་ཅིག་ཟེར་བཞག་ག། རྣ་བ་གི་རྣ་གི་ར་ན་བཏགས་ན་རྣ་བ་བསྒྲིབས་ནས། དེའི་ཁ་འོག་ཚིག་ཟིག་ནང་ན་དང་། ཡུམ་གྱིས་ཟེར། གན་གཞུང་ཆད་སོང་ཟིག་ནང་ན། ཡུམ་གྱིས་ཟེར། གན་ཤིང་དཔར་ལ་ཀི་ན་ཡོད་གི། ཁྱོད་འདིར་གཞུང་གི་ཆེད་ད་གི་ཡུམ་གྱིས་ཟེར་དང་ད། ངེས་པར་བཀྲ་མི་ཤིས་པ་འདི་ཉམས་པར་གྱུར་ཅིག་ཟེར། སྤྲིན་གྱི་ཏོག་གིས་རྣ་བ་བསྒྲིབས་ནས་སྡིག་པ་ཞི་བར་གྱུར་ཅིག། ད་མ་ཡ་ཡ་ཅན་མེད་ཟེར་བཞག་ག། གན་གི་བར་གན་ན་ད་ཡུམ་གྱིས། གན་གི་བར་ན། ཡུམ་གི་སྐད་ཆ་ཟིག་ཆད་ད་གི། ཡུམ་གྱིས་ངེས་པར་བཀྲ་མི་ཤིས་པ་འདི་ཉམས་པར་གྱུར་ཅིག་ཟེར། ངེས་པར་བཀྲ་མི་ཤིས་པ་འདི་ཉམས་པར་གྱུར་ཅིག་ཟེར། དེ་ཞིག་གནང་ན་དང་། དེ་ནས་ད་ཤོག་གྲངས་83གི་སྟེང་། 83གི་ཚིགས་བཅད་གཉིས་པ་མོ་གི། ཚིགས་བཅད་གཉིས་པ་གི་ཚིག་རྐང་གསུམ་པ། གཙུག་གི་ནོར་བུ་འདི། རྩུབ་པ་མིན་ཡང་བརྡར་བ་ཡིན་ཟེར་བཞག་ག། པ་གི་ལོང་བ་དང་གི་མི་དགོས། གཙུག་གི་ནོར་བུ་འདི། རྩུབ་པ་མིན་ཡང་བརྡར་བ་ཡིན་ཟེར་བཞག་ག། གཙུག་གི་ནོར་བུ་འདི་རྩུབ་མིན་ཡང་བརྡར་བ་ཡིན་ཟེར་ནས་དེ། པ་གི་ལྷག་མ་ཟིག་ཤོར་ད་གི། གི་ལོང་བ་དང་། ཡ། ད་དེ་གི་ད་ཆོག་ནི་བྱ་དང་། ད་ངས་ཤིང་དཔར་ལ་ཀ་ནུབ་ལ་འགྱོ། ད་འདི་ལ་ཀ་ང་ལྟ་ཁོ་མེད་གི། གཉིས་ཀ་བལྟས་ན་ད་ངས་གཉིས་ཀ་མི་ནོན་གི། ད་ཆེ་ཁྲམ་ཚན་ལྔ་བ་གི་སྟེང་དེ་ཨ། ཁྲམ་ཚན་ལྔ་བ་གི་ལ་ཀ་དེ། ཁྲམ་ཚན་ལྔ་བ། དེ་ནས་སྒོ་སྲུང་རབ་དགའ་ཞུགས་པར་གྱུར་ཏོ་ཟེར་བཞག་ག། ད་འདི་ཞུགས་པར་གྱུར་ཏོ་ཞུགས་པར་གྱུར་ཏོ་ཟེར་ཆེ་སེམས་མ་དྲན་གྱི་ཟེར་གོ་ནོ། རྒྱུན་དུ་གར་སྟེགས་སྟེང་ང་ཞུགས་ནོ་དེ་གོ་གོ་ནི་རེད་ཨ། ཁོར་ཡུག་དེའི་སྟེང་ང་ཞུགས། ཁོར་ཡུག་དེར་བུད་སོང་ཟིག་དེ་མ་རེད། ཁོར་ཡུག་གཅིག་ན་ཡོད་ན་ལ་ཁོར་ཡུག་མི་གཅིག་ན་ར་གར་སྟེགས་སྟེང་ན་གཅིག་གི་ལ་ཀ་ཡོང་གོ་ག། དེ་ནས་དཔེ་ལེན་རྒྱུ་ན་འདི་རུ་སྐོར་ཟིག་གི་སྐད་ཆ་བཤད་ཚར་ན། ཁུ་གི་གར་སྟེགས་གི་ཟུར་ཀ་ན་ཡང་འོར་གི་མྱི་ཟིག་ཞུགས་ཡོང་ན་ཁུ་གཉིས་ཁོར་ཡུག་མི་གཅིག་ན་གཉིས་ན་ཡོད་ནི་རེད་མོ། ད་དཔེ་ལེན་རྒྱུ་ན་མྱི་ཆ་ཚིག་མ་རི་མ་ལ་ཡ་གི་སྟེང་ན་ཁུ་གི་གར་རྩེ་གོ་ནི་ཟིག། རི་མ་ལ་ཡ་གི་སྟེང་གི་ཁོར་ཡུག་དེ་ཕྱིར་འགྲོ་གོ་ནི་ཟིག་ཡིན་གྱི་ན། ཞིག་ལམ་ན་ཡོང་དགོས་ཀྱི་ན། གར་སྟེགས་གཅིག་གི་ལ་ཀ་ན་ཡོད་ནི་རེད། ཁོར་ཡུག་མི་གཅིག་ག། འོ་ལེ། དེ་སྐྱོན་གི་ད་འདིར་དེ་མ་ཤེས་ན་ཡང་བར་ན་ཡང་གོ་བ་ལེན་རྒྱུ་ཙིག་ཟིག་དཀའ་ལས་ཟིག་ཡོད་གི། དེ་ནས་སྒོ་སྲུང་རབ་དགའ་ཞུགས་པར་གྱུར་ཏོ་ཟེར་དུས་སྐབས་སུ་ལ་སྒོ་སྲུང་རབ་དགའ་གར་སྟེགས་གི་སྟེང་ང་ཐོན་བཏང་ནོ་དེ་རེད། ཁོར་ཡུག་གཅིག་ན་ཡོད་ནོ་གི་ངེས་པ་ཡོད་ནི་མ་རེད། ཡ། རབ་དགའི་མཛའ་བའི་རང་ཁྱིམ་སྐྱེད་ཚལ་གནས་ལ་ཡང་། མཛའ་བ་དག་ལ་སྡིག་པ་དོགས་འགྱུར་ན། གནོད་མང་མཐོང་ཞིང་འཇིགས་སུ་རུང་བ་ཡི། འབྲོག་དགོན་དབུས་ན་གནས་པ་སྨོས་ཅི་དགོས། མཛའ་བའི་རང་ཁྱིམ་སྐྱེད་ཚལ་གནས་ལ་ཡང་། མཛའ་བ་དག་ལ་སྡིག་པ་དོགས་གྱུར་ན་ཟེར་གོ་ནོ་གི་ནང་དོན་ཆི་རེད་ཟེར་ན། མཛའ་བ་བོ་ཞིག་ལ་མཚོན་ན་ཟེར་ནི་རེད། མཛའ་བོ་ཞིག་ལ་མཚོན་ན། རང་གི་མཛའ་བ་དེ་རང་ཁྱིམ་གྱི་སྐྱེད་ཚལ་དུ་ཡོད་ཀྱང་སྡིག་པ་འབྱུང་བ་དོགས་པར་འགྱུར་ཟེར་ནས། སྡིག་པ་འབྱུང་བ་ཟེར་གོ་ནོ་རྣམ་སྨིན་ཡིད་དུ་མི་འོང་བ་འབྱུང་བ། དོན་དག་ཟིག་ད་ཞིག་ཁ་སྐད་བཤད་ན། དཔེ་ལེན་རྒྱུ་ན་ཕ་མ་ཟིག་ཡིན་རྒྱུ་ན་རང་གི་ཞ་ཡི་དེ་ར་སྐོར་རང་གི་ཁྱིམ་གི་ར་སྐོར་ནང་ན་ཡོད་ཀྱི་ན་ལ་རང་གི་མྱིག་གིས་རིག་ས་ཟིག་ན་མེད་ན། འོ་ད་དེ་དོན་དག་ཟིག་བྱུང་གཏོང་བ་ཟིག་ལ་དེ་སེམས་མ་ཐོག་དེ་གཏོང་ག། གེ་སྒོ་ཟིག་གི་ཁྲོད་ཐང་ང་རྒྱག་རྒྱུ་ནས་ན་སྒོ་ཟིག་གི་ཅིག་དོན་དག་ཟིག་བྱུང་རྒྱུ་རེད། དེ་ཉིད་ང་ད་ཆི་ཟེར་ན་མཛའ་བའི་རང་ཁྱིམ་སྐྱེད་ཚལ་གནས་ལ་ཡང་། རང་ཁྱིམ་གྱི་མཛའ་བ་བོ་ཞིག་ལ་མཚོན་ན་རང་ཁྱིམ་གྱི་སྐྱེད་ཚལ་ལ་གནས་ན་ཡང་མཛའ་བ་དེ་ལ་ད་སྡིག་པ་དོགས་པར་འགྱུར་ན་ཟེར། རྣམ་སྨིན་ཡིད་དུ་མི་འོང་བ་འབྱིན་པ། དེ་འབྱུང་བར་ད་དོགས་པར་འགྱུར་ན་ཟེར་ནི་རེད། སེམས་གཏིང་ང་དེ་དྲན་དྲན་ན་དེ་གཏོང་ནི་དེ་མོ་ཟིག་ཡིན་ན་ད། གནོད་མང་མཐོང་ཞིང་འཇིགས་སུ་རུང་བ་ཡི། འབྲོག་དགོན་དབུས་ན་གནས་ལ་སྨོས་ཅི་དགོས། གནོད་པ་མང་ཞིང་འཇིགས་སུ་རུང་བའི་འབྲོག་དགོན་པ་ནགས་ཚལ་དུ་གཅིག་པུར་བརྒྱལ་བ་ནི། བརྒྱལ་བ་ལ་ནི་སེམས་ཀྱི་ན་ད་གི་ད་ཚེགས་པའམ་ཡང་ན་སེམས་འཚེར་བའམ་ཡང་ན་དེ་ལ་རྣམ་སྨིན་གྱི་རྣམ་སྨིན་ཡིད་དུ་འོང་བ་ཁུ་གི་འབྱིན་པར་འགྱུར་བ་འགྱུར་རྒྱུ་རེད་ཟེར་ནས་ད་དོགས་པ་སྐྱེ་བ། དེ་དོགས་དེ་སྨོས་མ་དགོས་པ་ཟིག་རེད། ད་འདི་གི་ནང་དོན་ཁ་འོག་ན་ཅི་ས་ཞིག་བཏང་ཆོག་གི། འདིར་ཁུ་གི་སྤྱིར་བཏང་གི་གནས་ལུགས་ཟིག་བཤད་དགོས་གི་མོ། སྤྱིར་བཏང་གི་གནས་ལུགས་ཟིག་རེད། ད་གནས་ལུགས་ཆི་རེད་ཟེར་ན། ད་ཕ་མ་ཟིག་ག་མཚོན་རྒྱུ་ན་རང་གི་ཁྱིམ་གི་ར་སྐོར་གི་ནང་ན་ཞ་ཡི་ཟིག་གསོས་ད་ཀྱི་ན་ར་ཞ་ཡི་དེའི་མགོ་དོན་དག་ཟིག་བྱུང་རྒྱུ་རེད་འདོད་ལ། དེ་སེམས་དེ་ཏག་ཏག་སེམས་མ་དེ་ཏག་ཏག་དྲན་ནས་འདུག་དགོས་ན་ཞ་ཡི་དེ་ཐག་རིང་ཟིག་ག་སོང་ད་ན་ད་སྨོས་ཅི་དགོས་དེ་ཟེར་ནི་རེད་མོ། ད་དེ་གི་ནང་དོན་དེ་ཆི་རེད་ཟེར་ན། ངོ་མ་བཤད་ན་འདིའི་ནང་དོན་དེ་ཆི་རེད་ཟེར་ན་སྤྱིར་བཏང་གི་གནས་ལུགས་ཟིག་བཤད་བཏང་ནི་རེད་མོ། སྙན་ངག་འདིའི་ནང་ན་སྤྱིར་བཏང་གི་གནས་ལུགས་ཟིག་བཤད། གནས་ལུགས་དེ་བཤད་སྟངས་ད་མན་ཆད་ནི་ད་གནས་ལུགས་དེ་ད་གསལ་བཤད་ཡེད་རྒྱུ་རེད། གསལ་བཤད་ད་ཆི་ཡེད་བཞག་ནི་རེད་ཟེར་ན་ད། དེ་ལྟར་ཡང་སྤྲིན་གྱི་བཞོན་པ་རྒྱ་མཚོའི་རླབས་ལྟ་བུའི་ལྟད་མོ་ལ་སོང་བ་ནི་ཡུན་རིང་དུ་ཐོགས་སོ་ཞེས་རྒྱལ་པོ་ཆེན་པོ་ཀུན་གྱི་དབྱིག་སྡུག་བསྔལ་དང་བཅས་ལྡན་པར། སྡུག་བསྔལ་དང་ལྡན་པར་གནས་སོ། ད་འདི་ཁི་བཤད་གི་ད་ནི་རེད་ཡ། ཁི་གར་སྟེགས་སྟེང་བུད་ལ་ཡོང་ནི་ར་ད་ཁི་དེ་བཤད་གི་ད་ནི་སྐད་ཆ་དེ་བཤད་གི་ད་ནི་ད་གི་འདི་རབ་དགའ་གི་ད། ད་ཁི་ཇེ་ས་གཏོང་གི་ད་ནི་རེད། ཇེ་ས་ད་ཆི་ག་གཏོང་གི་ཡོད་ནི་རེད་ཟེར་ན་ད། རྒྱལ་པོ་སྤྲིན་གྱི་བཞོན་པ་རྒྱ་མཚོ་གི་རྦ་རླབས་ལྟ་གི་ལྟད་མོ་ལྟ་གི་ད་སོང་ངོ་ད་ཡུན་རིང་ཟིག་ཐོགས་སོ་ཟེར་ནོ་ཡུན་རིང་ཟིག་འགོར་ཐལ་ཟེར་ནི་རེད་མོ། ཡུན་རིང་ཟིག་འགོར་སོང་ནོ་གི་རྒྱུ་མཚན་གི་རྒྱལ་པོ་ཆེན་པོ་ཀུན་གྱི་དབྱིག་གི་ད་དེ་ལ་འདི་ར་སྡུག་བསྔལ་དང་བཅས་པ་འདི་ད་ཆེས་མ་ཤི་བ་ལྟ་བུའི་སྡུག་བསྔལ་དེ་གི་སྡུག་བསྔལ་དེ་མ་རེད་མོ། སེམས་ཙི་གེ་ཟིག་མ་བདེ་ནོ་གི་སྡུག་བསྔལ་དེ་རེད་ཡ། སེམས་མ་བདེ་བའི་སྡུག་བསྔལ་དེ་དང་ལྡན་པར་ད་ཁི་གི་གནས་སོ་ཟེར་ནོ་དེ་སེམས་མ་བདེ་བ་ད་ཡོད་གི་དེ་ཟེར་ནི་རེད། དེས་བདག་ལ་བཀའ་བསྒོས་པ་ཟེར། དེས་ཟེར་གོ་ནོ་གང་བཤད་གོ་ནི་རེད། ད་ཀུན་གྱི་དབྱིག་བཤད་གོ་ནི་རེད། ཁི་ཚང་གི་རྒྱལ་པོ་རེད་ལ་རབ་དགའ་ཚང་གི་རྒྱལ་པོ་རེད་མོ་འདི། དེས་བདག་ལ་བཀའ་བསྒོས་པ་ཟེར་གོ་ནོ། ད་ཀུན་གྱི་དབྱིག་གིས་བདག་ལ་བཀའ་བསྒོས་པ། རབ་དགའ་ཟེར། བདག་གིས་མཁའ་ལྡིང་གི་འཇིགས་པ་དང་ཉེ་བའི་ཕྱོགས་སུ་མག་པ་སྤྲིན་གྱི་བཞོན་པ་སོང་བར་གྱུར་ཏོ་ཞེས་ཐོས་ཏེ། ཚུལ་འདིས་དོགས་པར་གྱུར་ཏེ་དེས་ན་མྱུར་བར་སོང་ལ། ཇི་འདི་རང་གི་ཁྱིམ་དུ་འོངས་སམ་མ་འོངས་པ་ཤེས་པར་གྱིས་ཅེས་སོ། རབ་དགའ། མཁའ་ལྡིང་གི་འཇིགས་པ་ཡོད་སོ་ད་ཁི་ཆོས་ཤེས་གོ་ཡོད་ཀ་དེ། ཁི་ཆོས་ཤེས་གོ་ནི་རེད་མོ། ཀུན་གྱི་དབྱིག་ཅན་གོ་གི་ཁི་གི་གྲུབ་པའི་རྒྱལ་ཁམས་གི་ད་མྱི་ཚང་མ་གི་ད་གི་རི་མ་ལ་ཡ་གི་རྩེ་མོ་དེ། མཁའ་ལྡིང་གི་ཀླུ་ཟ་སོ་གི་གནས་ཡིན་ནོ། འཇིགས་པ་ཡོད་སོ་གི་གནས་ཡིན་ནོ་དེ་ཤེས་གོ་ཀ། དེ་གི་རྒྱུ་མཚན་གི་ད། རབ་དགའ། མཁའ་ལྡིང་གི་འཇིགས་པ་དང་ཉེ་བའི་ཕྱོགས་སུ་མག་པ་སྤྲིན་གྱི་བཞོན་པ་སོང་བར་གྱུར་ཏོ་ཞེས་ཐོས་ཏེ་ཟེར། ཁོ་མག་པ་སྤྲིན་གྱི་བཞོན་པ་བུད་ཐལ་ཟེར་ནས། ད་ཁི་གི་ཁོས་དེ་མོ་ཟིག་གོ་བ་ཟེར་ནས། འདི་རུ་ཐ་སྙད་ཟིག་ཡོད་གི་ཡ། མག་པ་ཟེར་གོ་ནོ་འདི་གི་ཐ་སྙད་འདི། མག་པ་ཟེར་གོ་ནོ་གི་ཐ་སྙད་འདི། སྤྱིར་བཏང་གི་འདི་གི་སྟེང་གི་གོ་ཕྱོགས་འདི་ཨ་ཆོ་ཨ་མདོ་སྤྱི་གི་གོ་ཕྱོགས་ར་གཉིས་ཀ་རིག་གི། ཆི་ག་རིག་གི་ཟེར་ན་ཨ་ཆོས་ངའི་མག་པ་དེ་ཟེར་ག། ཨ་ཞང་ད་ཞི་མོ་གི་ཨ་ཕ་ཡིན་གྱི་ན་འོ་དེ་ངའི་མག་པ་རེད་དེ་ཟེར་ག། ཡང་ས་ཆ་ལ་ལ་ནི་ཨ་མདོ་གི་ས་ཆ་ལ་ལ་ནི་རང་གི་སྐྱེས་པ་གི་མྱིང་ལ་མག་པ་ཟེར་གོ་ནོ་དེ་དེའི་མག་པ་རེད་ཟེར་ལ། ལྷ་མོ་གི་མག་པ་ཚེ་རིང་རེད་ཟེར་ལ་དཔེ་ལ་ཟེར་ན་དེ་ག་ཟེར་གོ་ནི་ཟེར་ཡོད་གི། དེ་ཅན་གོ་དེ་སྤྱིར་བཏང་ན་གོ་ཕྱོགས་ཅིག་མི་འགྲིག་གི་འདོད་གི་ཡ། ཡི་གེ་གི་སྟེང་ནས་སོང་ན་མི་འགྲིག་གི། ད་ལྷ་མོ་གི་སྐྱེས་པ་ཁྱོ་ག་ད་ཚེ་རིང་རེད་དེ་ཟེར་གོ་ག། མག་པ་ཟེར་དུས་སྐབས་སུ་སྤྱིར་བཏང་ཡིན་ན་གན་ག་ཁོར་བཤད་གོ་ནི་རེད། ད་ཨ་ཞང་དང་ཨ་ནེ་ལ་ཁོ་རེ་དེ་དང་ད་བཤད་གོ་ནི་རེད། ད་དེ་ཡང་ཨ་ཞང་ཨ་ནེ་དེ་ཨ་ཕ་ཨ་མ་ཟེར་གོ་ནི་རེད་ཡོད་གི་རེད་ལ། ཨ་ཆོ་ཨ་མདོ་ཕྱོགས་ན་དེ་ག་གོ་གོ་ནི་ཡོད་གི་ལ། འདི་གི་གོ་ཕྱོགས་འདི་སྤྱིར་བཏང་འདི་འགྲིག་གི་བསམ་གི་ཡ། ད་དེ་མ་ཟེར་ན་ཐ་སྙད་འདི་དེ་ག་ཧྲིག་ར་ཧྲིག་བསྡད་ན་ད་ཆེན་འདི་ཡང་མི་ཤེས་ན་གི་ལོག་ཉོ་གི། ཚུལ་འདིས་དོགས་པར་གྱུར་ཏེ་ཟེར་གོ་ནོ་ཁོ་ཅིག་སེམས་མི་བདེ་གི་ཟེར་ནི་རེད། དེས་ན་མྱུར་བར་སོང་ལ་རང་གི་ཁྱིམ་དུ་འོངས་སམ་མ་འོངས་པར་གྱིས། ཁྱོད་སོང་བ་ལྟོས་ཡ། རྒྱལ་པོ་སྤྲིན་གྱི་ཏོག་གི་ཡུལ་དེ། རྒྱལ་པོ་སྤྲིན་གྱི་བཞོན་པ་གི་ཡུལ་རྒྱལ་པོ་སྤྲིན་གྱི་ཏོག་ཡོད་ས་ཡོད་ཀ། ཁྱོད་དེ་སོང་བ་ཅིག་ལྟོས་ར་ཁོའི་ཡུལ་བ་བུད་སོང་ནི་མིན་ན་ཟེར་ལ་དུག་ཟེར་གི་ཟེར། ཅེས་སོ། རེ་ཞིག་དེ་ཉིད་དུ་འགྲོ་བར་བྱའོ། ན་ད་ཁོ་དེ་འགྱོ་ཟེར་ནི་རེད། ད་གི་ཁོའི་ཨ་ཕ་ཨ་མ་གཉིས་ཀ་ཡོད་སོ། ཡབ་ཡུམ་གཉིས་ཀ་ཡོད་སོ་ཡོད་ཀ། ཡབ་དང་ཡུམ་གཉིས་ཀ་ཡོད་སོ་གི་གནས་དེ། ད་འདི་གི་ཁྱིམ་འདི་གན་མ་རེད་གོ། ཁོ་གི་རྒྱལ་སྲིད་སྐྱོང་གོ་སོ་གི་རྒྱལ་པོ་གི་ཕོ་བྲང་མ་རེད། ཡབ་དང་ཡུམ་གཉིས་ཀ་ཡོད་སོ་གི་མ་ལ་ཡ་གི་རི་གི་གནས་དེ་ནས་དེ་བཤད་གོ་ནི་རེད། ཁོ་དེ་ཞིག་སོང་བ་ཡབ་ཡུམ་གཉིས་ཀྱི་རྩིབ་ན་ཡོད་ན་ཁྲིག་ཁྲིག་མེད། ཁྱོད་དེ་ཞིག་སོང་དེ་ར་ཨ་ཡོད་གི་ལྟ་གི་སོང་ཟེར་ནས་ད་དུག་ཟེར་གི། དེ་ན་ད་ཁོ་དེ་བཙལ་གི་འགྱོ་གོ་ནི་ཟེར་ནས་གར་སྟེགས་སྟེང་ན་ད་ཁོ་ངོ་སྤྲོད་ཡེད་གི་ད་ཡོང་གོ་ནི་རེད་ཡ། ཁོ་གི་བྱ་བ་ཆི་ཟིག་ལས་གོ་ནི་དེ་ངོ་སྤྲོད་ཡེད་གི་ད་ཡོང་གོ་ནི་རེད། སོང་བ་དང་མདུན་དུ་མཐོང་ནས། ཨ་ཡེ་འདི་ནི་རྒྱལ་བའི་དྲང་སྲོང་སྤྲིན་གྱི་བཞོན་པའི་ཡབ་སྤྲིན་གྱི་ཏོག་ལྡན་གྱི་ཁྱམས་ན་ཡུམ་ཆོས་སྤྱོད་མ་དང་ལྷན་ཅིག་དགེ་བའི་བུད་མེད་རིམ་གྲོ་བྱེད་ཅིང་འཁོད་དོ། ཨོ་ད་ཁོ་ཐོན་བཏང་ཟིག་ཟེར་ནི་རེད། ཨ་ཡེ་འདི་ནི་རྒྱལ་བའི་དྲང་སྲོང་སྤྲིན་གྱི་བཞོན་པ་ཟེར་ཞོག་ག། འདི་རུ་ཅིག་རྒྱལ་བའི་དྲང་སྲོང་སྤྲིན་གྱི་བཞོན་པ་ཟེར་ན་ཆི་ཆོ་མི་བདེ་ནི་ཟིག་ཡིན་ན་ཐང་། རྒྱལ་པོའི་དྲང་སྲོང་སྤྲིན་གྱི་བཞོན་པ་ཟེར་ན་བདེ་ན་ཐང་། རེད་དྲ་ད་འདི་རུ་འབྲེལ་སྒྲ་དགོས་གི། དགོས་ནོ་གི་རྒྱུ་མཚན་ཆི་རེད་ཟེར་ན། རྒྱལ་པོ་གི་ནང་གི་དྲང་སྲོང་དེ་ནི་རེད། རྒྱལ་པོ་གི་ནང་ན་རྒྱལ་པོ་གདུག་རྩུབ་ཅན་འདྲ་ཡོད་གི་མོ་རེད་ལ། རྒྱལ་པོ་ཆོས་རྒྱལ་འདྲ་ཡོད་གི་མོ། ཆོས་ཀྱི་རྒྱལ་པོ་ལ་ཡོད་གི་མོ། རྒྱལ་པོ་གི་ནང་ན་ད་ཁ་མཚོན་གྱི་ན་དྲང་སྲོང་འདྲ་ཟེར་གོ་ག། ད་དྲང་སྲོང་འདྲ་ཟེར་གོ་ག། ད་དེ་ག་རྒྱལ་བའི་དྲང་སྲོང་ཟེར་ནོ་གི་རྒྱུ་མཚན་དེ་རེད། སྤྲིན་གྱི་བཞོན་པ་ལ་རྒྱལ་བའི་དྲང་སྲོང་ངས་སྔ་མ་ཆི་དེ་ཟེར་མོ། རྒྱལ་པོ་གི་ནང་ན་རྒྱལ་པོ་བན་ཏི་ཏ་ར་ཡོད་ནི་རེད་དེ་ཟེར་ཡ་ཟེར། ད་རྒྱལ་བའི་བན་ཏི་ཏ་ཟེར་ནོ། རྒྱལ་པོ་བན་ཏི་ཏ་ཟེར་ནོ། ད་དེ་གཉིས་ནང་དོན་གཅིག་རེད། འདི་ར་རྒྱལ་པོ་དྲང་སྲོང་ཟེར་ན་ར་ཆོག་ནི་རེད། ར་ད་རྒྱལ་བའི་ཁྲོད་ན་དྲང་སྲོང་དུ་གྱུར་བ་ད་སྤྲིན་གྱི་བཞོན་པ་རེད་དེ་ཟེར་ནི་རེད། ཡ། སྤྲིན་གྱི་བཞོན་པའི་ཡབ་སྤྲིན་གྱི་ཏོག་ལྡན་གྱི་ཁྱམས་ན། ལྡན་གྱི་ཁྱམས་ན་ཟེར་གོ་ནོ། ཁྱམས་ཟེར་ན་སྤྱིར་བཏང་གི་ཆེ་ད་གཙུག་གླིང་འདྲ་མོ། རྒྱ་སྐད་བཤད་ན་གཙུག་གླིང་གི་མྱིང་ང་ཁྱམས་ཟེར་གི་ད་གི་རེད་ལ། ད་འདིའི་ཁྱམས་ཟེར་ན་ད་ཁི་ཆོ་ལྟེ་གནས་ཆེན་པོ་ཟིག་ཡོད་ནི་མ་རེད་དྲ། ད་ཁང་བ་ཡོད་སོ་གི་མདུན་ཐད་ན་ཁྱམས་དེ་ར་དེ་ཟེར་ནི་རེད། ཁྱམས་དེ་ར། ཡུམ་ཆོས་སྤྱོད་མ་དང་ལྷན་ཅིག་ཟེར། ཡུམ་ཆོས་སྤྱོད་མ་ཟེར་གོ་ནོ་ད་ཡུམ་གི་མྱིང་ང་ཆོས་སྤྱོད་མ་ཟེར་ཞོག་འདི། ཡང་གཞན་པ་ཟིག་ན་ཆོས་སྤྱོད་མ་ཟིག་མེད་གི། མྱིང་གཞན་པ་ཟིག་བྲིས་ཆོག་གི་རེད། ད་ཨ་ཆོ་འདི་རུ་ཆོས་སྤྱོད་མ་ཟིག་ཆོག་གི་ཡ། ཡུམ་ཆོས་སྤྱོད་མ་དང་ལྷན་ཅིག་རྒྱལ་པོའི་བུ་མོས་རིམ་གྲོ་བྱེད་ཅིང་འཁོད་དོ་ཟེར་གོ་ནོ། རྒྱལ་པོའི་བུ་མོ་སུ་རེད་ཟེར་ན་མ་ལ་ཡ་ཅན་མ་རེད། དེ་གི་རིམ་གྲོ་བྱེད་ཅིང་འཁོད་དོ་ཟེར་གོ་ནོ་ཡོད་གི་ཟེར་ནི་རེད། དེ་ལྟར་ཡང་ད་ཁི་གི་འདི་རུ་ཁི་གི་སྐད་ཟིག་གོ་གི། ད་སྙན་ངག་ཟིག་གསུངས་དང་ཟིག། ར་སྐུར་འཁྱོག་པོ་གཡོ་ཞིང་སྐྱོད་པ། དབུ་བ་ལྡན་པའི་ཆུ་དང་མཚུངས་པ་འཛིན། ན་ཚོད་མཚུངས་ཤིང་བསོད་ནམས་ཆེ་ལྡན་ལྷ་མོའི་རྣམ་མཛེས་ཛ་ཧའི་བུ་མོ་བཞིན་ཟེར་ཆོག་གི། ཨ་མ་ཁོ་ཅ་ལ་ཀ་ན་ཆི་ཀ་བྲིས་ཆོག་གི། ཛ་ཧའི་བུ་མོ་འདི། ཛ་ཧི་ནི་བུ་མོ་དིར་པ། དེ་ཡིག་ནོར་མང་སོང་ད་བ་གི། ཚིག་དེ་ཚིག་རེད། ཨ་རེད། དེ་ཡང་ཤིང་དཔར་ལ་ཀ་ན་ཅིག་ད་གི། ངའི་འདི་ལ་ཀ་ན་ཅིག་ད་གི། འདི་ལ་ཀ་ན་ཅིག་མེད་གི། ཤོག་ཅ་ལ་ཀ་ན་ཅིག་མེད་གི། ཛ་ཧའི་བུ་མོ་བཞིན་ཟེར་ནི་རེད། ཛ་ཧའི་བུ་མོ་བཞིན་ཟེར་ཆོག་གི། ཇི་ལྟར་ལ་བརྒྱའི་མཛེས་བཞིན་གང་གི་དྲུང་ན། མ་ལ་ཡ་ཅན་ཉེ་བར་གནས། སྤྲིན་གྱི་ཏོག་འདི་ཉིད་ནི། ཆུ་གཏེར་དག་དང་རབ་ཏུ་མཚུངས་པའི་དཔལ་འདི་འཛིན་ཟེར་ཆོག་པ། འདི་གི་ད་ངས་སྔ་མ་ལ་ཚིག་འགྲེལ་རྒྱག་ག་དང་ད། ཚིག་རྐང་རེ་རེའི་ཚིག་འགྲེལ་རྒྱག་ག་དང་ད། ར་སྐུར་འཁྱོག་པོ་གཡོ་ཞིང་དབུ་བ་ལྡན་པའི་ཆུ་དང་མཚུངས་པ་འཛིན་ཟེར་གོ་ནོ། ར་སྐུར་འཁྱོག་པོ་ཟེར་གོ་ནོ། ད་ཆུ་གི་ནང་ན་རྦ་རླབས་ཡོང་གོ་ཀ། རྦ་རླབས་དེ་དཀར་བོ། རྦ་རླབས་དཀར་བོ་ཆུ་རུ་ཡོང་གོ་ནོ། དེའི་སྟེང་རྦ་རླབས་ཀྱི་སྟེང་ན་དབུ་ཡོད་ནོ། དབུ་དེ་དཀར་བོ་ར་ཟེར། འོ་ད་དེ་གི་དབུ་བ་དང་ལྡན་པའི་ཆུ་དང་མཚུངས་གི་ཟེར། དེ་གཅིག་རེད་མོ། ནང་དོན་གཅིག་ད་དེ་གི་ཚིག་འགྲེལ་གཅིག་དེ་རེད། དེ་ནས་འདི་ད་ཚིག་རྐང་རེ་རེའི་ཚིག་འགྲེལ་རྒྱག་གོ་གི། ན་ཚོད་མཚུངས་ཤིང་བསོད་ནམས་ཆེ་ལྡན་ལྷ་མོའི་རྣམ་མཛེས་ཛ་ཧའི་བུ་མོ་བཞིན་ཟེར་ཆོག་གི། ན་ཚོད་མཚུངས་ཤིང་ཟེར་གོ་ནོ་ན་ཚོད་རྒྱལ་པོ་དང་མཚུངས་ཤིང་། ད་བསོད་ནམས་ཆེ་བར་ལྡན་པའི་ལྷ་མོ་རྣམ་པར་མཛེས་པ་ཛ་ཧའི་བུ་མོ་དང་མཚུངས་གི། གངྒཱ་མ་ཟེར་གོ་ནི་རེད། ཛ་ཧའི་བུ་མོ་ཟེར་གོ་ནོ་ཆུ་བོ་གངྒཱ་དང་མཚུངས་གི་དེ་ཟེར་ནི་རེད། དེ་ནས་ཇི་ལྟར་རླབས་ཀྱི་མཛེས་བཞིན་གང་གི་དྲུང་ན། མ་ལ་ཡ་ཅན་ཉེ་བར་གནས། རླབས་ཀྱི་མཛེས་པ་བཞིན་དུ། རྦ་རླབས་ཀྱི་མཛེས་པ་བཞིན་དུ་རྒྱལ་པོ་གི་དྲུང་ན་མ་ལ་ཡ་ཅན་མ་རྦ་རླབས་ཀྱི་ཚུལ་དུ་ཡོད་གི་ཟེར་ནི་རེད། སྤྲིན་གྱི་ཏོག་འདི་ནི་ཆུ་གཏེར་དང་རབ་ཏུ་མཚུངས་པ། འདི་རྒྱ་མཚོ་དང་མཚུངས་གི་ཟེར་ནི་རེད། ད་འདི་ག་འོང་ན་ད་གོ་རྒྱུ་མེད་ནི་ཟིག་ལོག་ད་ནི་རེད། གོ་རྒྱུ་མེད་ནི་ཟིག་ལོག་ད་ནི་རེད། ད་འདི་ཚིག་རྐང་འདི་ད་འདི་ག་ད་གི་ཡ། ར་སྐུར་འཁྱོག་པོ་གཡོ་ཞིང་དབུ་བ་ལྡན་པའི་ཆུ་དང་མཚུངས་པ་འཛིན་ཟེར་གོ་ནོ་འདི་ར། སྤྲིན་གྱི་ཏོག་འདི་ཉིད་ནི་ཆུ་གཏེར་དག་དང་རབ་ཏུ་མཚུངས་པའི་དཔལ་དག་འཛིན། དཔལ་འདི་འཛིན་ཟེར་གོ་ནོ་འདི་གཉིས་ཀ་གཅིག་ག་གོ་ལེན་གོ། འདི་ཡིན་རྒྱུ་ཆི་བྱེད་གོ་ནི་རེད་ཟེར་ན། ད་རྒྱལ་པོ་སྤྲིན་གྱི་ཏོག་རེད། རྒྱལ་པོ་སྤྲིན་གྱི་ཏོག་གི་འདི་རུ་དུག་ཟེར་ནི་རེད། ད་འདི་རུ་ཡིན་རྒྱུ་ཆི་རེད་ཟེར་ན། རྒྱལ་པོ་སྤྲིན་གྱི་ཏོག་གི་གོས་དཀར་བོ་ཟིག་གོན་ད་གི་ཟེར་ནི་རེད། ར་སྐུར་འཁྱོག་པོ་གཡོ་ཞིང་ཟེར་གོ་ནོ་གི་གོས་དཀར་བོ་ཟིག་གོན་ད་གི་ཟེར་ནི་རེད། དབུ་བ་ལྡན་པའི་ཆུ་དང་མཚུངས་པ་ཡོད་ཟེར་གོ་ནོ། དབུ་བ་ལྡན་པ་ཟེར་གོ་ནོ་གོས་ཀྱི་སྟེང་ན་རི་མོ་ཡོད་གི་ཟེར་ནོ་དེ་རེད། རི་མོ་ཁྱ་ཁྱ་མ་ཁྱ་ད་དེ་ག་ཡོད་གི་ཟེར་ནོ་དེ་རེད། ཁི་གི་རྒྱལ་པོ་གི་ཆ་ལུགས་བྱེད་སྟངས་དེ་རེད་མོ། གྱོན་པ་གི་གོས་དཀར་བོ་ཟིག་གོན་ནི། གོས་ཀྱི་སྟེང་ན་རི་མོ་ཡོད་པ་བ་བ། དེ་ད་གང་ཟིག་ག་རིག་གི་ཟེར་ན། མཚོ་གི་སྟེང་ན་རྦ་རླབས་ཆེ་རུ་ཡོང་གི་དྲ། རྦ་རླབས་དཀར་བོ་ཆེ་རུ་ཡོང་གི་དྲ་སྐབས་སུ་རྦ་རླབས་ཀྱི་སྟེང་ན་ཁི་དབུ་བ་ཡོད་ནོ་དེ་རིག་གི་ཟེར། ད་དེ་ད་ཆི་རེད། ད་དེ་ཡོད་ནོ་དེ་ད་ཆི་རེད་ཟེར་ན། ད་རྒྱ་མཚོ་རེད་ལ། རྒྱ་མཚོ་འདི་ད་ཆི་རེད་ཟེར་ན། ད་སྤྲིན་གྱི་ཏོག་གི་ཁི་གི་དཔེ་ལ་བླངས་བཏང་ནི་རེད། ད་སྤྲིན་གྱི་ཏོག་འདི་ད་དེ་མོ་ཟིག་གི་རྣམ་པ་བཏོད་ད་ནོ་གི་ད་ཆུ་གཏེར་དག་དང་རབ་ཏུ་མཚུངས་གི་ཟེར་ནི་རེད། རྒྱ་མཚོ་ཆེན་པོ་ཟིག་ག་རིག་གི་ཟེར་ནི་རེད། དེ་ནས་ད་ཕྱིར་འཁོར་རེ་ཚིག་རྐང་གཉིས་པ་ཡོང་གོ་གི། ཚིག་རྐང་གཉིས་པ་ད་ཆི་ཟེར་ན། ན་ཚོད་མཚུངས་ཤིང་བསོད་ནམས་ཆེ་ལྡན་ལྷ་མོའི་རྣམ་མཛེས་ཛ་ཧའི་བུ་མོ་བཞིན་དུ་ཟེར་དུས་སྐབས་སུ་ཆོས་སྤྱོད་མ་བྱེད་དགོས་ནི་རེད། བཙུན་མོ་ཆོས་སྤྱོད་མ་བྱེད་དགོས་ནི། བཙུན་མོ་ཆོས་སྤྱོད་མ་ཚིག་རྐང་གཉིས་པ་འདི་བཙུན་མོ་ཆོས་སྤྱོད་མ་རེད། བཙུན་མོ་ཆོས་སྤྱོད་མ་འདི་ཆི་རེད་ཟེར་ན། རྒྱལ་བོའི་ན་ཚོད་དང་འོས་པ་ཟེར་ནི་རེད། རྒྱལ་བོ་ར་གཉིས་ཀ་ད་ན་ཚོད་ཕལ་ཆེར་གཅིག་པ་རེད་ལ། དེ་དང་མཚུངས་པའི་རྣམ་པར་མཛེས་པའི་འགྱུར་ན་ད་གི་ད་གང་ང་རིག་གི་ཟེར་ན། ད་ཆུ་བོ་གངྒཱ་རིག་གི་ཟེར་ན། ཆུ་བོ་གངྒཱ་གི་ནང་ང་དཔེ་དེ་རེད་མོ། དཔེ་རྒྱ་མཚོ་དང་དཔེ་ཅན་རྒྱལ་བོ་རེད་ལ། དེ་ན་ད་དཔེ་གི་ཁུ་གི་ཡན་ལག་ཆི་རེད་ཟེར་ན། ཆུ་བོ་གངྒཱ་ད་དག་དེ་རྒྱ་མཚོ་གི་ནང་འབབ་གོ་ནོ་དེ་ཡན་ལག་དེ་བཟུང་དང་། ད་ཡན་ལག་དེ་ད་ཆི་ཟིག་རེད་ན། ཆུ་བོ་གངྒཱ་དེ་གང་གི་དཔེ་ལ་བླངས་བཏང་ནི། ད་བཙུན་མོ་གི་དཔེ་ལ་བླངས་བཏང་ནི་རེད། རྒྱ་མཚོ་ཟིག་ཡིན་གྱི་ན་ཆུ་བོ་གངྒཱ་ཁུ་གི་ནང་ང་བཞུར་གོ་ནོ་ཡན་ལག་གཅིག་ཏུ་གྱུར་བ་རེད་ལ། ཆུ་བོ་གངྒཱ་ཁུ་གི་རྒྱ་མཚོ་ནང་ང་བཞུར་ན་ད་ཆི་རེད་ཟེར་ན། ཁུ་གི་རྒྱ་མཚོ་གི་མཐའ་ཀ་ན་ད་ཆུ་བོ་གངྒཱ་རྒྱ་མཚོ་གི་ནང་ང་འདྲེས་གོ་ག། དེ་ད་རྒྱལ་བོ་གི་འདི་ན་བཙུན་མོ་བཞུགས་ད་ནོ་དེ་དག་དེ་ད་དེ་རྒྱ་མཚོ་གི་ནང་ང་ཆུ་བོ་གངྒཱ་འབབ་གོ་ནོ་གི་དེ་གི་ད་གཟུགས་སུ་བཀོད་བཏང་ཟེར་ན་ཆོག་གི། ད་ཁུ་དཔེ་བླངས་ཟེར་ན་ཆོག་གི། ཇི་ལྟར་རླབས་ཀྱིས་མཛེས་ཤིང་གང་གི་དྲུང་ན་མ་ལ་ཡ་ཅན་གནས་ཟེར་དུས་སྐབས་སུ། མ་ལ་ཡ་ཅན་མ་རྒྱ་མཚོ་གི་རྦ་རླབས་ཀྱི་གཟུགས་སུ་བཀོད་བཏང་ནི་རེད་ཡ། ད་རྒྱ་མཚོ་གི་རྦ་རླབས་ཀྱི་གཟུགས་སུ་བཀོད་ཟེར་ན་ར་ཆོག་གི། དཔེ་ཡ་བླངས་བཏང་། འདི་ར་བཞིན་འདྲ་བོ་བཏང་ན་དཔེ་རེད། ད་དཔེ་ཡ་བཀོད་བཏང་ནི་རེད། དེ་དང་ན་ད་རྒྱ་མཚོ་ཆེན་པོ། ད་ཁུ་གི་རྒྱལ་བོ་སྤྲིན་གྱི་ཏོག་འདི་རྒྱ་མཚོ་ཆེན་པོ་ཟིག་གི་ཁུ་གི་དཔེ་བླངས། དེ་ནས་ཆུ་བོ་གངྒཱ་དེ་ཁུ་གི་བཙུན་མོ་གི་དཔེ་བླངས། དེ་ནས་རྒྱ་མཚོ་གི་རྦ་རླབས་དེ་དག་དེ་གང་གི་དཔེ་བླངས་བཞག་གི་ཟེར་ན། ད་མ་ལ་ཡ་ཅན་མ་ཁུ་གི་མནའ་མ་གི་དཔེ་བླངས་བཏང་ནི་རེད། མ་ལ་ཡ་ཅན་མ་མནའ་མ་གི་དཔེ་བླངས་བཏང་ནི་རེད། དེ་ག་ད་མ་ལ་ཡ་ཅན་མ་གི་ཉེ་བར་མཛེས་ཟེར་ནས། ད་ཁི་ཆོ་གསུམ་པོ་དེ་ད་གི་བསྟི་གནས་གི་ཁྱམས་དེ་ར་ད་ཁི་ཆོ་གསུམ་པོ་བཞུགས་ད་ནོ་དེ་དག་དེ་ད། ད་རྒྱ་མཚོ་ཆེན་པོ་ཟིག་གི་རྒྱལ་པོ་དེ་རྒྱ་མཚོ་ལ་དཔེ་བླངས། དེ་ད་གི་མཛའ་བའི་བུ་མོ་གངྒཱ་འདི་དག་འདི་ད་གི་ཁུ་གི་བཙུན་མོ་དེ་མཛའ་བའི་བུ་མོ་གངྒཱ་ལ་དཔེ་བླངས། དེ་ནས་ཡིན་གྱི་ན་ད་གི་རྒྱ་མཚོ་གི་རྦ་རླབས་གཡོ་བ་དེ་དག་དེ་བཙུན་མོ་གི་ད་རྒྱལ་པོ་ལ་སྲི་ཞུ་སྒྲུབ་གོ་ནོ་དེ་གི་རྣམ་པ་གི་ཁུ་གི་དཔེ་བླངས། ད་དེ་ག་བྱེད་དང་ནི་རེད་ཡ། འོ་ད་དེ་ན་ད་གོ་གི་པ། ཚིག་རྐང་འདི་ཡ་ར་མ་ར་ལེན་རྒྱུ་འདི་ད་ཙིག་ཟིག་དཀའ་མོ་ཟིག་རེད་ཡ། ད་གི་དྲིན་འདི་གི་དཀའ་གནད་ད་འདི་རེད། དཔེ་ཆ་ལ་ཀ་གི་ཨ་ཆོ་རྩོམ་འདི་གི་དཀའ་གནད། ཚིག་དེ་ཆི་ག་ཡ་ར་མ་ར་བླངས། ད་བར་ཏྲི་བར་ནི་མ་ར་ལེན་གྱི་ད་དེ་མི་འགའ་འདི་ག་མ་བླངས་ན་ད་བ་གི་གོ་བ་ལོན་ནི་མ་རེད། ཁྱེད་གོང་མོ་གི་ཚིག་རྐང་དང་པོ་གི་ན་ཚིག་འགྲེལ་རྒྱག་འོང་དང་། ཚིག་རྐང་གཉིས་པ་གི་ནང་ནང་དོན་གཞན་པ་ཟིག་ཡོད་ནོ་དེ་མ་ཤེས་ན་ད། ད་ཚིག་རྐང་གཉིས་པ་གི་ནང་ཤེས་ལ་ཁྱབ་ལོང་ན་ད་གོ་བ་ལོན་ནི་མ་རེད་ཡ། དེ་ན་རེ་ཞིག་ཉེ་བར་འགྲོ་ཟེར། ད་དེ་ག་ཁི་ཆོ་སྐྱིད་ཁི་ཆོ་གི་ཡག་པ་ཡི་ད་གི་ཟེར་ནི་རེད་མོ། རྒྱ་མཚོ་རྒྱལ་པོ་རྒྱ་མཚོ་བཞིན་དུ་བརྟན་པར་གནས། དེ་ནས་ཡིན་གྱི་ན་ཁི་གི་བཙུན་མོ་ཡིན་གྱི་ན་ད་གི་བཙུན་མོ་དེ་དག་དེ་ཆི་རེད་ཟེར། ཆུ་བོ་གངྒཱ་བཞིན་དུ་ཁི་གི་ཡན་ལག་ཏུ་གྱུར། དེ་ནས་ཡིན་གྱི་ན་མནའ་མ་དེ་དག་དེ་རྦ་རླབས་བཞིན་དུ་གཡོ་གི་ཟེར་ནས་དེ་མོ་ཟིག་ག་དཔེ་བླངས་དང་ད། དེ་ནས་ད་འོ་ད་ག་ན་ཡོད་གི་ཁོང་ཆོ་བསྟན་ཁོ་བསྟན་རྒྱུ་ཟེར། ཉེ་བར་འགྲོ་བར་བྱའོ། དེ་ནས་སྤྲིན་གྱི་བཞོན། སྤྲིན་གྱི་ཏོག་ལ། དེ་ནས་སྤྲིན་གྱི་ཏོག་གདན་ལ་གནས་ཤིང་བཙུན་མོ་དང་མནའ་མ་དང་བཅས་པ་ཞུགས་པར་གྱུར་ཏོ་ཟེར་བཞག་པ། ཁུ་གི་དེ་ཟེར་དུས་སྐབས་སུ་ད་རུང་གར་སྟེགས་སྟེང་སྐད་ཆ་ཤར་བ་ནི་མ་རེད། ཁུ་གི་སྐད་ཆ་དེ་ཅིག་བཤད་ནི་ར་ད་གར་སྟེགས་སྟེང་ད་སྐད་ཆ་ཤར་བ་ཐོན་དང་རེད། ད་ཤེས་ག་ད་ས་གི་མོ། འོ་ལེ། དེ་ནས་ད་སྤྲིན་གྱི་ཏོག་གིས་ད་སྤྲིན་གྱི་ཏོག་གིས་བཤད་ཀྱི་རེད། ལང་ཚོ་དག་ནི་བདེ་བ་སྤྱད་ཅིང་གྲགས་པ་རྒྱས་པར་བྱས། བརྟན་པའི་བློ་ཡིས་རྒྱལ་སྲིད་ལ་འདུག་དཀའ་ཐུབ་རྣམ་པར་སྤྱད། བུ་འདི་བསྔགས་འོས་མནའ་མ་འདི་ནི་རིགས་མཚུངས་ལག་ལས་སྐྱེས། དཀའ་བའི་དོན་བྱས་བདག་གིས་དེ་རིང་འཆི་བ་བསམ་པར་བྱས། འདི་གི་ལང་ཚོ་དག་གིས་བདེ་བ་སྤྱད་ཅིང་གྲགས་པ་རྒྱས་པར་བྱས། བརྟན་པའི་བློ་ཡིས་རྒྱལ་སྲིད་ལ་འདུག་དཀའ་ཐུབ་རྣམ་པར་སྤྱད་ཟེར་གོ་ནོ་འདི་སུ་བཤད་གོ་ནི་རེད་ཟེར་ན། སྤྲིན་གྱི་བཞོན་པ་བཤད་གོ་ནི་མ་རེད། སྤྲིན་གྱི་ཏོག་གི་ཁོ་རང་བཤད་གོ་ནི་རེད། ཁུ་ཁ་བཤད་གོ་ནི་རེད། ད་འདི་ཁྱེད་དེ་ར་ད་གར་སྟེགས་སྟེང་ཞུགས་དུས་སྐབས་སུ་ད་ཉན་ན་འདི་ཚང་མ་ཞུགས་དུས་སྐབས་སུ་ད་རང་རང་གི་གནས་སྐབས་དེ་གསལ་བཤད་ཡེད་ཆོག་ནོ། དེ་དེང་སང་གི་སྐད་ཆ་གི་བཤད་ན་རང་རང་གི་གནས་སྐབས་གསལ་བཤད་ཡེད་ཆོག་གོ་ཟེར་ན་རང་ཉིད་ངོ་སྤྲོད་ཡོད། དེ་རང་ཉིད་ངོ་སྤྲོད་ཟེར་དང་ཟེར། བདག་གིས་ལང་ཚོ་དག་གི་བདེ་བ་སྤྱད་ཅིང་གྲགས་པ་རྒྱས་པར་བྱས། ལང་ཚོ་གི་དུས་སྐབས་སུ་ལང་ཚོ་གི་བདེ་བ་དེ་སྤྱད། ལང་ཚོ་གི་བདེ་བ་མང་གི་མོ། ད་ཁུ་རྒྱལ་པོ་མཚོན་གྱི་ན་མང་ག་བཙུན་མོ་གི་ཁུ་གི་འཁོར་ལ་ལོངས་སྤྱད་པ། ཕོ་བྲང་གི་འཁོར་ལ་ལོངས་སྤྱད་པ། ཕོ་བྲང་གི་ལོངས་སྤྱོད་ལ་ཁུ་གི་ལོངས་སྤྱད་པ། ད་དེ་ཚང་མ་ལང་ཚོ་གི་བདེ་བ་རེད། གྲགས་པ་རྒྱས་པར་བྱས། རྒྱལ་སྲིད་ཀྱི་གྲགས་པ་རྒྱས་པར་བྱས་ཡ་ཟེར། རྒྱལ་སྲིད་ཀྱི་གྲགས་པ་རྒྱས་པར་བྱས་ཡ་ཟེར། བརྟན་པའི་བློ་ཡིས་རྒྱལ་སྲིད་ལ་འདུག་ཟེར། ད་ཁུ་གི་བློ་བརྟན་པོ་གི་སྒོ་ནས་རྒྱལ་སྲིད་དེ་བསྐྱངས་ང་ཟེར། རྒྱལ་སྲིད་དེ་བསྐྱངས་ང་ཟེར། སེམས་ན་སེམས་མ་ད་ཡ་མར་གཅིག་ར་མ་དྲན་ན་རྒྱལ་སྲིད་ཀྱི་བྱ་བ་ལ་བརྩོན་པར་བྱས་ནས་ཡང་ཁེ་ཏི་ཟེར་ནི་རེད། དེ་ཞིག་ག་དཀའ་ཐུབ་རྣམ་པར་སྤྱད་ཟེར། དེ་ཞིག་ག་རྒྱལ་སྲིད་ལ་ཁོ་བསྡད་ནོ་ཟ་གི་ད་ཡེ་བྱུང་སྟེ་ཁོ་དཀའ་ཐུབ་ལ་གནས་ནི་ཡིན་ཟེར། ད་ཁོ་ད་གི་ཨ་ཆོ་ཟློས་གར་འདི་གི་འགོ་བརྩམས་རིགས་སྐབས་སུ་ཁོ་དཀའ་ཐུབ་ལ་གནས་ད་གི་མོ། འོ་དེ་རེད། སྤྲིན་གྱི་ཏོག་དཀའ་ཐུབ་ལ་གནས་ད་གི་ཟེར། བུ་འདི་བསྔགས་འོས་མནའ་མ་འདི་ནི་རིགས་མཚུངས་ལག་ལས་སྐྱེས་ཟེར། ད་ཁོ་མཚོན་གྱི་ན་ཞི་ལི་ཟིག་ར་དགའ་ཟིག་ཡོད་ཟེར། བུ་འདི་བསྔགས་པར་འོས་པ་ཡིན་ཟེར། གཞན་གྱིས་འགྲན་ཟླ་མི་ཡོང་བ་ཟིག་ཡིན་ཟེར། ད་སྤྱིར་བཏང་ཡིན་ན་རང་གི་བུ་བསྔགས་པར་མི་འོས་ནི་ཟིག་ཡོད་ནི་མ་རེད། རེད་ལ། ཡོད་ནི་མ་རེད་དྲ། ད་ཁུ་གི་འདིའི་ནང་ན་འདིར་ཆི་ཟིག་ཡོད་ན་ཁོའི་བུ་འདི་གཞན་པ་དང་མི་འདྲ། རྒྱལ་རིགས་ཀྱི་བུ་གཞན་པ་དང་མི་འདྲ་ནི་ཟིག་ཡིན་ཟེར། མནའ་མ་འདི་ནི་རིགས་མཚུངས་ལག་ལས་སྐྱེས། མནའ་མ་འདི་ཡང་ཆི་ཟིག་རེད་ཟེར་ན་རིགས་མཚུངས་པ་ཟེར་ནི་རེད། རྒྱལ་རིགས་རེད། ལག་ལས་སྐྱེས་ཟེར་གོ་ནོ་ལག་པ་ཁུ་གི་ལག་པར་སྐྱེས་པ་ཟེར་ནི་རེད། ལག་ལས་སྐྱེས་ཟེར་གོ་ནོ་ད་ཅིག་ཁོར་ཡུག་ཡིན་གྱི་ན་ཁོར་ཡུག་ཁུ་གི་སློབ་གསོ་གི་ཁོར་ཡུག་ཡོད་ས། རྒྱལ་པོ་ཕོ་བྲང་གི་ནང་གི་སྐྱེས་ནི་རེད་ལ། དེ་ལག་ལས་སྐྱེས་ཟེར་གོ་ནོ་བཟང་བོ་ལས་སྐྱེས་པ་རེད། རིགས་མཚུངས་པ་ལག་པ་བཟང་བོ་ལས་སྐྱེས་པ་རིགས་བཟང་བོ་ཡིན་ཟེར་ནི་རེད། ད་རིགས་ཀྱི་སློབ་གསོ་དེ་ཡང་ཐོབ་ཡོད་ཟེར་ནོ་དེ་གི་ནང་དོན་དེ་རེད། ད་ཨ་ཟོ་མྱི་ཟིག་ཡིན་གྱི་ན་མཐོ་རིམ་གྱི་མྱི་ན་ཡིན་ཟེར། མནའ་མ་ཡིན་གྱི་ན་ཡང་དེ་མོ་ཟིག་ཡིན་ཟེར། དཀའ་བའི་དོན་བྱས་འདི་བདག་གིས་དེ་རིང་ཟེར། དཀའ་བའི་དོན་བྱས་བདག་གིས་ཟེར་ནོ་འདིར་ད་ངལ་གསོ་རེད། འདི་ག་ཡན་ཆད་ད་ཁོའི་ངོ་སྤྲོད་རེད་མོ། དཀའ་བའི་དོན་བྱས་དེ་ཟེར་དུས་སྐབས་སུ་དོན་བྱས་ཟེར་གོ་ནོ་ཨ་ཆེ་དེང་སང་གི་སྐད་ཆ་གི་བཤད་ཀྱི་ན་ལེགས་འགྲུབ་བྱུང་ད་འོ་ཟེར་ནི་རེད། ཁོས་འཇིག་རྟེན་འདིར་ལེགས་འགྲུབ་བྱུང་དགོས་ནོ་ཚང་མ་ཁོས་བྱུང་ད་ཡོད། ཁོ་ལང་ཚོ་གཞོན་པའི་དུས་སུ། ཁོས་ཡིན་གྱི་ན་ད་གི་ད་ ལང་ཚོ་གི་བདེ་བ་དེ་ལ་སྤྱད་ནི་ཡིན་ཟེར་ནི་རེད། ཁོའི་སྙན་གྲགས་ཡང་ཧ་ཅང་གི་ཆེ་ཨ་ཟེར་ནི་རེད། ཁོའི་རྒྱལ་སྲིད་ཀྱི་བྱ་བ་ཡང་བློ་སེམས་རྩེ་གཅིག་གི་ལས་ནས་ད་འབངས་ལ་སྲི་ཞུ་སྒྲུབ་ནི་ཡིན་ཟེར། དེ་བཞིན་དུ་དེའི་རྗེས་ལ་ཁོ་ལོ་ལོན་དུས་སྐབས་སུ་ཁོའི་དཀའ་ཐུབ་ལ་ཡིན་ན་བསམ་པ་རྩེ་གཅིག་ཏུ་བྱས་ནི་ཡིན་ཟེར། ཁོ་བུ་ཟིག་ཡོད། བུ་དེ་ཡང་གཞན་གྱི་བུ་དང་མི་འདྲ་བ་ད་བསྔགས་པར་འོས་པ་ཡིན། མནའ་མ་ཡང་དེ་བཞིན་ཡིན་ཟེར། དེ་བཞིན་ཡིན་ཟེར། དེ་ཡིན་དང་ན་ད་ཁོ་ཡིན་གྱི་ན་ད་གི་ཡོངས་རྫོགས་ལེགས་འགྲུབ་ཡོང་ཡོད། ཁོའི་མི་ཚེ་གི་སྟེང་འདིར་ད་ཁོ་ཡོངས་རྫོགས་ལེགས་འགྲུབ་བྱུང་ད་ཡོད་ཟེར། ལམ་ལྷོང་བྱུང་ད་ཡོད་ཟེར། ཡིན་ནའང་ཅི་རེད་ན་བདག་གིས་དེ་རིང་འཆི་བ་བསམ་པར་བྱེད་ཟེར་ནས། དེ་རིང་ད་ཁོ་བློ་ཁོའི་སེམས་ད་བློ་རྒྱག་ག་ད་འཆི་བ་ཟེར་གོ་ནོ་དེ་མོ་ཟིག་དྲན་ནས་ཡོང་ཐལ་ཟེར་ནི་རེད། འཆི་བ་ཟེར་གོ་ནོ། ད་སྤྱིར་བཏང་གི་ཨ་ཆོའི་དཔེ་ཆ་གི་ནང་ན་འཆི་བ་བསམ་པ་ཟེར་གོ་ནོ་འཆི་བ་མི་རྟག་པ་བསམ་པ་རེད་མོ། འཆི་བ་མི་རྟག་པ་ཟེར་ནོ་དེ་བསམ་པ་རེད། ད་འདི་རེད་ལ་དེ་རེད་ཡ། དེ་རིང་ད་བློ་རྒྱག་ག་ད་སེམས་ནི་ད་འཆི་བ་ཟེར་གོ་ནོ་དེ་དྲན་ཐོན་ཐལ་ཟེར་ནི་རེད། འཆི་བ་ཟེར་གོ་ནོ་དེ་དྲན་ཐོན་ཐལ་ཟེར། ད་ནི་ར་གིས་འཕྲལ་ལ་ཉེ་བར་དུ་ནི་སྤྲིན་གྱི་བཞོན་པའོ་ཟེར་ནས། བར་ན་རང་ང་ཁུ་སྐད་ཆ་ཟིག་རབ་དགའ་གི་དེ་མོ་ཟིག་བཏང་ཟིག་ཁ་ནང་ན་དེ་མོ་ཟིག་ཤོར་སོང་ཟིག་ཡ། སྤྲིན་གྱི་བཞོན་པ་ཟེར་ལ་དེ་མོ་ཟིག་བཏང་ནས། ད་འདི་སྤྲིན་གྱི་བཞོན་པའོ་ཟེར་ལ་དེ་ག་རྫོགས་ཚིག་ཟིག་སྦྱར་ཆོག་ར། ཁུ་ག་ཐོན་ནི་ར་ད་གཅིག་མི་ཟེར་ར་གཉིས་མི་ཟེར་ར་ད་སྐད་ཆ་ཡོད་ནོ། འདི་གི་སྐད་ཆ་རྩ་བ་དང་ནི་ད་སྤྲིན་གྱི་བཞོན་པ་ཟེར་ནས་ད་རང་རིག་རིག་རིག་དེ་བཏང་ནི་རེད་ཡ། དེ་བཏང་ནས་སྐབས་དེ་ལ་ད་སྤྲིན་གྱི་མདོག་གིས་རྣ་བ་བསྒྲིབས་ནས། སྡིག་པ་ཞི་བར་གྱུར་ཅིག་ཟེར། ཁུ་གི་འཆི་བ་ཟེར་ནོ་ར་གན་གི་སྤྲིན་གྱི་བཞོན་པ་ཟེར་ནོ་གཉིས་ཀ་ཐོ་ཐུག་སོང་ནི་རེད་ཡ། དེ་ཤེས་ག་གན་གི་འཆི་བ་ཟེར་ནོ་ར། འཆི་བ་ཟེར་ནོ་ར་ད་གན་གི་སྤྲིན་གྱི་བཞོན་པ་ཟེར་ནོ་ར་ད་འཆི་བ་སྤྲིན་གྱི་བཞོན་པ་གི་ལོག་སོང་ནི་རེད་སྐད་ཆ་དེ། དེ་ན་ད་ཁུ་བ་གི་ད་གཞུང་གི་ད་རྣམ་རྟོག་ལངས་བཏང་ནི་རེད། ཨ་མ་ཨ་མ་ཨ་མ་ད་དེ་རེད། ཁུ་ཨ་ན་ཁ་བཅད་དེ་དང་ད་སྡིག་པ་ཞི་བར་གྱུར་ཅིག་ཨ་མ་ཨ་མ་ཨ་མ་ད་དོན་དག་འདི་མོ་ཟིག་ད་གཞུང་གི་མ་འཇོག་ད་ཐུག་ཟེར་ནི་རེད། སྡིག་པ་ཞི་བར་གྱུར་ཅིག་ཟེར་ན། སྡིག་པའི་འབྲས་བུ་འདི་འབྲས་བུ་དེ་ལྟ་བུ་ཞི་བར་གྱུར་ཅིག་ད་དེ་མོ་དོན་དག་དེ་མོ་ཟིག་ད་ཅིག་ཡོང་གི་མ་འཇོག་དེ་ཟེར་ནི་རེད། དེ་ཟེར་ན་ཤེས་ག་འོ་འདིར་ད་ཆི་ཤེས་རྒྱུ་ཟིག་གོ་ནོ། གན་གི་འཆི་བ་ཟེར་ནོ་ར་གན་གི་སྤྲིན་གྱི་བཞོན་པ་ཟེར་ནོ་གཉིས་ཀ་སྐད་ཆ་དེ་ཐོ་ཐུག་སོང་ནོ་དེ་ད་ཆི་ཤེས་གོ་ནི་རེད། དེ་ཤེས་ལ་སོང་ན་ད་སྡིག་པ་ཞི་བར་གྱུར་ཅིག་ཟེར་ནོ་གན་གི་ནང་དོན་ར་ད་གོ་ནི་རེད། ཨ་མ་ཨ་མ་ད་དོན་དག་དེ་མོ་ཟིག་ད་གཞུང་གི་མ་འཇོག་དེ་ཟེར་ནི། དེ་རེད། དེ་དང་ན་ད་ཡུམ་གྱིས་ངེས་པར་བཀྲ་མི་ཤིས་པ་འདི་ཉམས་པར་གྱུར་ཅིག་ཟེར་ནི་རེད་ཡ། ད་འདི་བཀྲ་མི་ཤིས་ནོ་གི་རྟགས་རེད་མོ། གན་གི་འཆི་བ་ཟེར་ནི་ར་གན་གི་སྤྲིན་གྱི་བཞོན་པ་ཟེར་ནི་གཉིས་ཀ་ཐོ་ཐུག་སོང་ན་ད་འཆི་བ་སྤྲིན་གྱི་བཞོན་པ་གི་ལོག་སོང་ནི་རེད་མོ། ད་བཀྲ་མི་ཤིས་པ་གི་ལོག་སོང་ནི་རེད། རྟེན་འབྲེལ་ཡིན་གྱི་ན་རྟེན་འབྲེལ་ངན་པ་གི་ལོག་སོང་ནི་རེད། རྟེན་འབྲེལ་ངན་པ་གི་ལོག་སོང་ན་ད་འདི་གི་ངེས་པར་བཀྲ་མི་ཤིས་པ་འདི་ཉམས་པར་གྱུར་ཅིག་ཟེར་ནོ་གི་ནང་དོན་ཆི་རེད་ཟེར་ན། བཀྲ་མི་ཤིས་པ་འདི་ངེས་པར་ཐོག་ཏུ་མ་ཁེལ་ཅིག་ཟེར་ནི་རེད། མ་ཁེལ་བར་གྱུར་ཅིག་ཟེར། ད་འདི་མོ་ཟིག་གི་ཁ་ཐོག་ད་གཅིག་འགྱོ་མི་ཉན་ནི་ཟེར་ནི་རེད། མི་ཉན་ནི་སྨོན་ལམ་ཟེར་ནི་རེད། ད་ནི་མ་ལ་ཡ་ཅན་མ་གིས་བདག་ཉིད་ཀྱིས་རྟོགས་པར་ཟེར། མ་ལ་ཡ་ཅན་མ་གི་སེམས་མ་ཆི་ཟིག་དྲན་ཟིག་ཟེར་ན། མཚན་མ་ངན་པ་དེས་བདག་གི་སྙིང་འདར་བར་བྱེད་དོ་ཟེར་ནི་རེད། བ་གི་སྐྲག་གི་བཞག་བཏང་ཟིག་ཡ། རབ་དགའ་གི་ད། སྤྲིན་གྱི་བཞོན་པ་ཟེར་ནོ་ར་ད། ཁུ་ག་སྤྲིན་གྱི་བཞོན་པ་རྩ་གི་ཡོང་ནི་རེད་མོ། རེད་ལ། འདི་ར་ཡོད་ཀ་མེད་ཀི་དེ་ནི་ཡོང་ངོ་ཅི་ཨ་མ་སྤྲིན་གྱི་བཞོན་པ་ཟེར་ལ་ད་སྤྲིན་གྱི་གན་གི་ཟེར་འཆི་བ་ཟེར་ནོ་ར་ད་ཁུ་སྤྲིན་གྱི་བཞོན་པ་ཟེར་ལ་ཐུག་ཟིག་ཟེར་ནོ་གཉིས་ཀ་ད་ཐོ་ཐུག་ནོ་ད་མཚན་མ་ངན་པ་གི་ལོག་སོང་ད་སྙིང་ཚོ་འདར་སོང་། མ་ལ་ཡ་ཅན་མ་གི་བ་གི་ད་ལྷག་སེ་བཏང་བཏང་ནི་རེད་ད། ད་གཅིག་གོ་ནི་ར་ད་ལྷག་སེ་བཏང་བཏང་ནི་རེད་ད། མཚན་མ་ངན་པ་འདི་སྙིང་འདར་བར་བྱེད། ལྟས་ངན་པ་འདི་གི་ད་མོ་སྙིང་འདར་གི་བཞག་བཏང་ཟིག་ཟེར་ནི་རེད་ཡ། སྤྲིན་གྱི་མདོག་གིས་བཟང་པོ་སྤྲིན་གྱི་བཞོན་པ་ཅི་ཟེར་ནི་རེད། ད་ཅི་འདོན་དགོས་དྲི་ར་ད་འདི་ད། འདི་རེད་མོ། གཞུང་གི་ར་དེ་དེ་ནི་རེད། ཨ་ཆོའི་གཞུང་གི་ར་དཔེ་ཆ་འདོན་དགོས་དྲི་སྐབས་སུ་འདོན་སྟངས་དེ་ཟེར་གོ་ནི་ར། ངལ་རྩོལ་གི་མཚམས་ཚིག་གི་ཡ་སྦྱོར་མ་སྦྱོར་དེ་ཆི་གི་བུད་སོང་ན། དེ་ད་འདང་ཚ་བོ་རྒྱག་གོ་ནི་རེད། དེ་ཆི་གི་བུད་སོང་ན་ད། ད་གཞུང་གི་གོ་བ་ལོན་ནི་མ་རེད། བཀོད་པ་ཡོད་ནི་མ་རེད། ད་སྐོར་ར་རྒྱབ་མ་ཐུབ་ཟེར་བཏང་ན་སུས་གོ་བ་ལོན་གི། དེ་མཁས་པ་ཆེན་པོ་སུ་ཟིག་གི་ར་གོ་བ་ལོན་ནི་མ་རེད། ཨ་ར་སྐོར་ར་རྒྱབ་མ་ཐུབ་ཆི་རེད་ཟེར་ན། ཨ་མ་དེ་ཆི་ཟིག་ནས་ནང་ཟེར་ད་གཞུང་གི་གོ་བ་ལོན་ནི་མ་རེད་ད་དེ། སྐོར་ར་རྒྱབ་མ་ཐུབ་ཟེར་ན་ཞེ་ཡི་ཟིག་གི་ར་ཤེས་ནི་རེད་ད་དེ་རེད། དེ་གི་ད་ཚིག་གི་ཞོན་མཚམས་དེ་ཡ་སྦྱོར་མ་སྦྱོར་གི་ད་ཚིག་གི་གོ་བ་ལེན་སྟངས་དེ་ད་གནོད་པ་ཆེན་པོ་སྐྱེལ་ནི་རེད། དེ་ཀྱང་གི་ད་ཁྱེད་འདི་ག་དཔེ་ཆ་ལྟ་གོ་དྲི་མ་ར་འདི་ག་ཐོན་ན་སོང་ར་དཔེ་ཆ་ད་བ་གི་གོ་བ་མི་ལོན་དྲི་ན། ཁྱེད་རང་གི་སློབ་སྦྱོང་བྱེད་སྟངས་བསྒྱུར་དགོས་ནི་རེད། ཨ་མ་ངས་འདི་ཚིག་འདོན་ཕྱོགས་འགྲིག་གི་མེད་གི་པ་ཟེར་ནས་གཞུག་གི་ཐོན། གཞུག་གི་ཐོན་འདྲ་ད་ད་ཅིག་ས་བ་ལོང་བ། མཚམས་མཚམས་མ་དེ་མོ་རེད་མོ། འདི་བ་གི་ཚིག་གི་ཡ་སྦྱོར་མ་སྦྱོར་དུ་མ་ཤེས་ད་འདང་རྒྱབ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 ་དང་གོ་བ་སྐོར་ལོག་ལང་ལང་ལང་དང་མཚམས་མཚམས་མ་འདི་ག་ཅིག་འདང་རྒྱག་ཕྱོགས་ཟིག་གི་ཨ་མ་ངས་འདོན་ཕྱོགས་ཆི་གི་ད་གི་ཟེར། བ་གི་གོ་བ་ཅུང་ཟད་གཞུང་གི་བདེ་མོ་བདེ་མོ་ཡིན་འདུག་སྟེ། ད་འདི་རེད་ར་དེ་རེད། བཟང་པོ་སྤྲིན་གྱི་བཞོན་པ་ཅི། བཟང་པོ་སྤྲིན་གྱི་བཞོན་པ་ཟེར་ར་ད་ཁྱི་གོ་བ་ལོན་ནི་མ་རེད་ཡ། བཟང་པོ་སྤྲིན་གྱི་བཞོན་པ་ཅི་ཟེར་ནི་རེད། བཟང་པོ་ཟེར་གོ་ནོ་རབ་དགའ་བྱེད་གོ་ནི་རེད་ཟེར། རབ་དགའ་ལ་གཅེས་མིང་འདྲ་མོ་གི་འཛིན་གོ་ནི་རེད། བཟང་པོ་སྤྲིན་གྱི་བཞོན་པ་ཅི་ཟེར། དེ་གི་འདོན་སྟངས་དེ་ཤེས་གི་ཤོག་འདོན་སྟངས་མ་ཤེས་ན་ད་འདིར་ད་ཤེས་གི་ཉེན་ཁ་ཆེ། ཤེས་གི་ཉེན་ཁ་ཆེ་ཡ། ད་སྤྱིར་བཏང་ཡིན་ན་ཆོ་ལོ་རྒྱུས་དཔེ་ཆ་འདོན་དགོས་དྲིས་ན་ད་སྤྱིར་བཏང་གནད་དོན་མེད་གི། ད་དེ་ར་ཡང་དཀའ་མོ་གི་སྐོར་དེབ་དཀར་ཚོ་འདོན་དགོས་ན་ཡང་འདོན་མ་ཤེས་ན་ཙིག་གེ་དཀའ་ལས་ཡོད་གི། ལོ་རྒྱུས་དཔེ་ཆ་ཟེར་གོ་ནི་རེད། ད་དཀའ་མོ་གི་སྐོར་དེ་དེབ་དཀར་མཚོན་གྱི་ན་དེབ་དཀར་ཡང་ཁྱེད་ཚིག་སྦྱོར་དེ་འདི་ག་མ་ར་འདོན་ནོ་དེ་མ་འགྲིག་ན་ད་གོ་བ་གི་ལོན་ནི་མ་རེད། ལོ་རྒྱུས་དཔེ་ཆ་སྤྱིར་བཏང་གི་གནད་དོན་དེ་མི་འབྱུང་གི། ད་མྱི་ལ་མྱིང་དེ་ཨ་ཆེ་ར་ལོ་རྒྱུས་དཔེ་ཆ་འདོན་གི་དྲི། འདི་མྱི་མྱིང་ཟིག་ཡིན་ན་འདི་ས་མྱིང་ཟིག་ཡིན་ན་གོ་བ་མི་ལོན་གྱི་ན་དེ་གཉིས་གཅིག་རེད་དེ་འདོད་གཏོང་ག། དེ་གི་ཁུ་གི་འདང་རྒྱག་ཕྱོགས་དེ་གི་ད་ཕལ་ཆེར་གོ་བ་དེ་འདོན་ཕྱོགས་དེ་དེ་འདྲ་མི་གཅིག་གི། རྩོམ་རིག་གི་སྐབས་བ་ད་ཤེས་དཀའ་ནི་རེད། ལྷག་པར་ད་སྙན་ངག་གི་སྐབས་བ་ཚིག་འདི་ཡར་བཅད་གི་མར་བཅད་ལ་འདི་ག་འདོན་གི་ཁྲིད་ན་ད་ཁྱེད་ཤེས་གི་འདང་མ་རྒྱག་ད། ད་གཞུང་གི་ཙམ་མོ་ཙམ་མོ་ཟིག་ན་གོ་བ་སྐོར་ལོག་ལ་ང་ད་ཁྱོད་བ་གི་ད་ཞོག་རུ་ཞོག་བ་འགྱུར་འདྲི་ཟིག་ཡོད་ནི་རེད་ཡ། དེ་རེད། དེ་གི་ད་འདི་ཚིག་ཟིག་ཉམས་ཆོག་འདོན་གི་ཁྲིད་ན་དེ་རེད་ཡ། མཚམས་མཚམས་མ་ཅི་བྱེད་འདི་ག་འདོན་གི་ཁྲིད་ན་གོ་བ་གི་མི་ལོན་ན་དེ་འདོན་སྟངས་རྒྱ་ར་ཅིག་ཐོན། འདོན་སྟངས་རྒྱ་ར་ཅིག་ཐོན་ན་རེད་མ། ཁུ་གི་ས་མ་ལྷུང་སེ་བ་ཡོང་བ། བཟང་བོ་སྤྲིན་གྱི་བཞོན་པ་ཅི་ཟེར་ནི་རེད། དེ་ནས་རབ་དགའ་གི་ད་བཟང་བོ་ཟེར་གོ་ནོ་རབ་དགའ་བྱེད་གོ་ནི་རེད་མོ། དེ་ནས་ད་རབ་དགའ་གི་སྤྲིན་གྱི་བཞོན་པའི་ལམ་ལྟ་བ་རྒྱལ་པོ་ཆེན་པོ་ཀུན་གྱི་དབྱིག་གིས་ཁྱོད་ཀྱི་དྲུང་དུ་བདག་བཏང་ངོ་། དེས་ན་རྒྱལ་པོ་ཆེན་པོ་བདག་ལ་བཀའ་སྩོལ་ཅིག་བདག་གིས་རྗེ་ལ་ཇི་སྐད་ཅེས་རྟོགས་པར་བགྱི། སྤྲིན་གྱི་བཞོན་པའི་ལམ་ལྟ་བ་ལ་རྒྱལ་པོ་ཆེན་པོ་ཀུན་གྱི་དབྱིག་གིས་ཁྱོད་དྲུང་དུ་བདག་བཏང་སོ་ཟེར་ཞོག་ག་སྤྲིན་གྱི་བཞོན་པའི་ལམ་ལྟ་བ་ཟེར་གོ་ནོ་ནང་དོན་ཆི་རེད་ཟེར་ན་སྤྲིན་གྱི་བཞོན་པ་གར་སོང་ལྟ་བ་ལ་ཟེར་ནི་རེད། དེང་སང་གི་ཆེས་སྐད་ཆ་གི་བཤད་ན་སྤྲིན་གྱི་བཞོན་པ་གང་ང་སོང་ནས་དེ་ལྟ་གོ་ནོ་དེ་མྱིང་ད་གར་སོང་ལྟ་བ་ལ་ད་རྒྱལ་པོ་ཆེན་པོ་ཀུན་གྱི་དབྱིག་གིས་ད་ཁོ་ཁྱོད་རྩ་བ་སོང་ཟེར་གི་ཟེར། དེས་ན་ཁོ་ཕྱིར་ར་སོང་གི་རྒྱལ་པོ་ཆེན་པོ་ཀུན་གྱི་དབྱིག་ལ་ཁོས་ཆི་ག་བྱེད་གོ་ཟེར་ནི་རེད། ཆི་ཟེར་རྒྱུ་ཟེར་ནི་རེད། ད་མེད་ནོ་ཤེས་སོང་ནི་རེད་མོ། ད་ཡོང་བ་གཅིག་བལྟས་ན་ད་མེད་ནོ་ཤེས་སོང་ནི་རེད། མེད་ནོ་ཤེས་སོང་ན་ད་མ་ད་ཁོ་སོང་ཕྱིར་ར་སོང་སྤྲིན་གྱི་ད་གི་འདི་རྒྱལ་པོ་ཆེན་པོ་ཀུན་གྱི་དབྱིག་ག་ཁོས་ཆི་ཟེར་གོ། ཀུན་གྱི་དབྱིག་གི་སེམས་མ་བདེ་ཡ་ཁྱོད་སོང་བ། ཡབ་ཡུམ་གཉིས་ཀྱི་རྩིབ་ན་ཨ་ཡོད་གི་དེ་ལྟོས་ཟེར་གི། ད་ཁོ་དེ་ག་ཡོང་ནི་རེད། འདི་ར་མེད་ན་ད་ཁོ་ཕྱིར་ར་སོང་ཆི་ཟེར་དགོས་གི་ཟེར་ནི་རེད། བདག་གིས་རྗེ་ལ་ཇི་སྐད་ཅེས་རྟོགས་པར་བགྱི་ཟེར་གོ་ནོ་ད། བདག་གིས་རྗེ་ལ་ཇི་སྐད་ཅེས་དགོས་ཟེར་ནོ་དེ་གི་སྐད་མ་དེ་རེད། ཆི་ཟེར་དགོས་ཟེར་ནོ་དེ་རེད། སྤྲིན་གྱི་ཏོག་གིས། ཅི་བུ་དེ་ཉིད་ན་བུ་དེ་ཉིད་ན་ཉེ་བར་མི་གནས་སམ་ཟེར། བུ་དེ་ཉིད་ན་ད་འདི་ར་ལ་འདོན་སྟངས་བ་ནི་རེད་གོ། བུ་ཟེར་ཡ་ཐོང་བ་ཁྱེད་ཡ་ར་ཆོ་ལ་ཐོང་བ་ད་དེ་ཉིད་ན་ཉེ་བར་མི་གནས་སམ་ཟེར་ད་གསལ་བོ་གསལ་བོ་ནི་རེད། ད་ངས་ད་ཅི་གོང་གི་འདོན་སྟངས་ལ་བུ་དེ་ཉིད་ན་ཟེར་ལ་ཐུག་ཟེར་དང་འདྲ་བུ་དེ་ཟེར་ནོ་དུ་མོ་ཟིག་གི་གོ་བ་བླངས་ཐོང་ག་འོ་ད་བུ་དེ་ཉིད་ན་ཉེ་བར་མི་གནས་སམ་ཟེར། ཨ་མ། བུ་ན་ད་གི་ཁུ་གི་མ་ལ་ཡ་ཅན་མ་གི་ཡུལ་ན་ཡོད་ནི་མི་གནས་ཟེར་ནི་རེད་ཡ། རྒྱལ་པོ་ཆེན་པོ་ཀུན་གྱི་དབྱིག་གཙང་ན་ཡོད་ནི་མི་གནས་དེ་ར་མེད་ནི་རེད་ཟེར་ནི་རེད། དེ་ཉིད་ན་ཉེ་བར་མི་གནས་སམ་ཟེར་གོ་ནོ་ཨ་མ་ཀུན་གྱི་དབྱིག་གཙང་ན་མེད་ནི་རེད་ཟེར་ནི་རེད་ཡ། ཁུ་ཚང་གི་ཉེ་གནས་གཙང་ན་མེད་ནི་རེད་ཟེར། དེ་ནས་རབ་དགའས་མ་མཆིས་སོ་ཟེར། རབ་དགའ་གིས་དེ་ར་མེད་གི་ཟེར་ནི་རེད། ཡུམ་གྱིས་མྱ་ངན་དང་བཅས་པར་རྒྱལ་པོ་ཆེན་པོ། དེ་ཡང་མེད་ན་ད་ནི་བདག་གི་བུ་གང་དུ་སོང་། གང་གིས་ན་དེ་ལྟར་ཡུན་རིང་དུ་ཐོགས། རྒྱལ་པོ་ཆེན་པོ་དེ་ཡང་མེད་ན་ཟེར་ནི་རེད་མོ། གཞུང་གི་ད་དེར་ཡང་མེད་ན་ཟེར་ནི་འདི་ར་ཟིག་ཡོད་ན་ད་འགྲིག་རྒྱུ་འགྲིག་གི་ར། ད་ཆོག་ཆ་ལ་གི་ན་ར་མེད་ག་འདི། རྒྱལ་པོ་ཆེན་པོ། དེ་ཡང་མེད་ན་ད་ནི་བདག་གི་བུ་གང་དུ་སོང་། ད་དེ་སོགས་གཞུང་གི་འདི་རྒྱལ་པོ་ཆེན་པོ་འདི་ད་གན་ན་བྱེད་གོ་ནི་རེད། སྤྲིན་གྱི་ཏོག་ལ་བྱེད་གོ་ནི་རེད། སྤྲིན་གྱི་ཏོག་ག་ཁོ་ར་ཡུམ་གི་ད་རྒྱལ་པོ་ཆེན་པོ་ཟེར་ནི་རེད་མོ། དེར་ཡང་མེད་ན་གཞུང་གི་དེ་ཡོང་གོ་ནི་རེད། དེར་ཡང་མེད་ན་ད་ནི་བདག་གི་བུ་གང་དུ་སོང་། ད་ར་ནི་ད་ར་ར་མེད་ན། ད་བདག་གི་བུ་གང་ང་སོང་ནས་གང་གིས་ན་དེ་ལྟར་ཡུན་རིང་ཆི་ཟིག་ག་དུ་མོ་ཡ་ག་ཅིག་ཟིག་གི་ཟེར་ནི། གནས་ག་ཤེད་ཟིག་ན་དུ་མོ་ཟིག་ཡུན་རིང་ཟིག་འགོར་སོང་ནི་རེད་ཟེར་ནི་རེད། ད་ང་ཚོ་གཅན་ཚ་སྐད་གིས་བཤད་ན་ག་ཅིག་ཟེར་ནི་རེད། ཡི་གེ་སྟེང་ནས་བཤད་ན་ག་ཤེད་ཅིག་ཟེར་ནི་རེད། ག་ཤེད་ཅིག་ག་སོང་དུ་མོ་ཡུན་རིང་ཟིག་ཆི་ཟིག་ག་འགོར་སོང་ནི་རེད་ཟེར་ནི་རེད། ཡ། དེ་ནས་སྤྲིན་གྱི་ཏོག་གིས་ངེས་པར་བདག་ཅག་གི་སྲོག་བསྲུང་བའི་དོན་དུ་རིང་དུ་སོང་བར་གྱུར་ཏོ་ཟེར། སྤྲིན་གྱི་ཏོག་གིས་ཟེར་རྒྱུ་བ་ཆི་རེད་ཟེར་ན། བདག་ཅག་གི་སྲོག་བསྲུང་བའི་ཕྱིར་དུ་ད་རིང་དུ་སོང་བར་གྱུར་ཏོ་ཟེར། འུ་ཆོ་འཚོ་བ་ཟིག་བཙལ་གི་ཟེར་ནི་རེད། སྲོག་བསྲུང་བ་འདི་ད་འཚོ་བ་རེད་ཡིན་རྒྱུ། འུ་ཆོ་འཚོ་བ་གི་ཆེད་ལ། འུ་ཆོ་འཚོ་བ་གི་ཆེད་ལ་ད་ཐག་རིང་ཟིག་ག་བུད་སོང་ནི་ཡིན་གྱི་རེད་ཟེར་གྱི། ད་འདི་ངན་ན་ལ་ཡོད་མོ། ཁི་ཉ་ད་གི་རྩ་བ་ལ་འབྲས་བུ་ལ་དམ་དེ་རྩ་གི་ཁི་ཉ་འཇུག་ག་ལོ་མོ་བུ་དེ་ཁ་ཁ་ར་གཉིས་ཀ་འཇུག་གོ་མོ། ད་འདི་རེད་ར་དེ་རེད། ད་འུ་ཆོ་འཚོ་བ་ཟིག་བཙལ་གི་ཐག་རིང་ཟིག་ག་བུད་སོང་ནི་ཡིན་གྱི་རེད་ཟེར་གྱི། དེ་མ་གཏོགས་ད་དོན་དག་གཞན་པ་མེད་གི་མོ་ཅན་གོ་དེ་རེད། དེ་ནས་རབ་དགའ་གིས་རྒྱལ་པོ་ཆེན་པོ་བཀའ་སྩོལ་ཅིག་བདག་གིས་རྗེ་ལ་ཇི་སྐད་གསོལ་བར་བགྱི་ཟེར། ད་རབ་དགའ་ཟིག་ཁ་ཟིག་དོན་དག་ཟིག་ནི་དེ་རེད། ད་ཁི་ཚུར་ར་སྐད་ཁྱེར་ཁ་ར་སྐད་ཁྱེར་རྒྱུ་དེ་མ་གཏོགས་གཞན་པ་ད་རབ་དགའ་ཅང་ད་ར་ཟིག་ཁ་ཡོད་གོ་ནི་མ་འགན་ཁུར་ཡོད་གོ་ནི་མ་རེད། དེ་ནས་ད་རབ་དགའ་གིས་ད་ཁི་ཁི་ཆི་ཁ་བཤད་ཀྱི་ཟིག་སྐབས་སུ་ཁི་ཆི་ཁ་བཤད་དགོས་ནི་དེ། རྒྱལ་པོ་སྤྲིན་གྱི་ཏོག་གི་ལན་མ་བཏབ་ཟིག་མོ། ཁི་ཆི་ཁི་ཆི་ནང་ནས་ཁ་བརྡ་ཡེ་བསྡད་དང་ཟིག་ཨ་མ་ད་གང་ཟིག་ག་སོང་ནས་ནང་ཟིག་ད་སྐྱེལ་བསྡད་དང་ཟིག་དེ་ན་ད་དེ་རབ་དགའ་གིས་འོར་གི། རྒྱལ་པོ་ཆེན་པོ་ཁོ་ཕྱིར་ར་སོང་ཁོས་ཆི་བྱེད་གོ། ཆི་ཟེར་རྒྱུ་ཟེར་ནི་རེད་ཡ། ད་ཁོས་སྐད་ཆི་ཁྱེར་རྒྱུ་ཟེར་ནི། སྐད་ཁྱེར་རྒྱུ་དེ་ཁི་གི་ཟིག་འགན་ཁུར་ཏེ། ཁི་གི་ཟིག་ཁི་འགན་ཁུར་འདྲི་གི་འཇོག་རྒྱུ་ཟེར་ནི་རེད། སྤྲིན་གྱི་ཏོག་གིས། འདི་ནས་མིག་གཡོན་པ་འགུལ་བས་གསལ་བར་བྱེད་དོ་ཟེར་ཞོག་པ། ད་འདི་ནང་དོན་འདྲ་མོ་ཆི་མོ་ཟིག་རེད་ཟེར་ན། མིག་གཡོན་པ་འགུལ་བ་ཟེར་ན་ཆི་ཤེས་གི། ད་ངས་ང་མ་ར་བཤད་དང་ཨ། མྱིག་གི་གདངས་གོ་ནོ་དེ་རེད་ཟེར་གོ་ནོ་དེ་རེད། མྱིག་གི་ཁ་ཡ་ར་གདངས་རྒྱུ་ཟིག་ཡོད་ག། མིག་གཡོན་པ་འགུལ་གོ་དུས་སྐབས་སུ་ད་ཨ་ཆོ་འོ་ན་ད་ཆི་ཁ་བཤད་ནི་མི་ཤེས། ད་རེད་དྲ་ཨ་ཆོ་འོ་ན་ར་དུག་ཟེར་གོ་ཁ་ཟིག་རེད། ངས་དེ་རིང་མྱིག་གདངས་གི་གདངས་གི་ར་གདངས་གི་འདུག་གི་ར་དོན་དག་ཟིག་བྱུང་རྒྱུ་ཡིན་ཁ་རེད། དེ་མོ་བཤད་གོ་གི། བཤད་གོ་གི་ར་མྱིག་གཡས་པ་དང་གཡོན་པ་ཨ་ཆོ་བཤད་ཀྱི་མེད་ན་ཐང་ད་ངས་གོ་མ་མྱོང་བ། རྒྱ་གར་མཚོན་གྱི་ན་མྱིག་གཡོན་པ་འགུལ་གོ་དུས་སྐབས་སུ་ད་ལྟས་ངན་པ་བྱུང་རྒྱུ་ནོ་གི་རྟགས་རེད། དོན་དག་ངན་པ་བྱུང་རྒྱུ་ནོ་གི་རྟགས་རེད། དེ་ག་ད་མིག་གཡོན་པ་འགུལ་བས་གསལ་བར་བྱེད་དོ་ཟེར་གོ་ནོ། གསལ་བྱེད་དོ། གསལ་བར་བྱེད་དོ་ཟེར་གོ་ནོ་གི་ནང་དོན་ཆི་རེད་ཟེར་ན། མིག་གཡོན་པ་འགུལ་བས་ཚོར་བ་བྱུང་ངོ་ཟེར་ནི་རེད། ད་ཁོ་མིག་གཡོན་པ་འདི་གི་ད་ཁོ་ཅིག་བྱེད་གི་ད་གི་ཟེར་ནི་རེད། ད་ཁོ་གི་རྒྱལ་བོ་བར་དེ་ད་རྒྱལ་བོ་གི་མྱིག་གདངས་བཏང་ཟིག་མྱིག་གདངས་བཏང་ཟིག་མྱིག་གདངས་གོ་དུས་སྐབས་སུ་ད་ཆི་རེད་ཟེར་ན་ད། མིག་གཡོན་པ་འགུལ་བས་གསལ་བར་བྱེད་དོ་ཟེར། སྤྲིན་གྱི་བཞོན་པ་ཡུན་རིང་དུ་དོགས་སོ་ཞེས། བདག་འཁྲུགས་ཤིང་སེམས་པར་བྱེད་ན་ཟེར། ད་སྤྲིན་གྱི་བཞོན་པ་འདི་ག་ཤེད་ཅིག་ག་སོང་བ། ད་ཡུན་རིང་ཟིག་འགོར་ཐལ་ཟེར་ནས་ཁོ་སེམས་འཁྲུག་གི་ཟེར། སེམས་མ་དེ་ཏག་ཏག་དྲན་ནས་བསྡད་འཇོག་གི་ཟེར། ཡ་ད་ནི་ད་མི་འདོད་གསལ་བར་བྱ་བའི་ཕྱིར། ཡང་ཡང་གཡས་པ་མིན་པའི་མིག། ཅི་ཞིག་ལ་གཡོ་མིག་ངན་ཁྱོད། གཡོ་བ་ཉིད་མེད་སད་གྱུར་ཅིག་ཟེར། མི་འདོད་པ་གསལ་བར་བྱ་བའི་ཕྱིར་དུ་ད་ཡང་དང་ཡང་དུ་གཡས་པ་མིན་པའི་མིག་ཟེར་དུས་གཡོན་པ་རེད་མོ། མིག་གཡོན་པ། ཅི་ཞིག་ལ་གཡོ་ཟེར། ཁྱོད་ཆི་ཟིག་ག་འགུལ་ད་ནི་ཟེར། མིག་ངན་པ་ཁྱོད། གཡོ་བ་དེ་ད་ལྟ་ཉི་མས་གསལ་བར་གྱུར་ཅིག་ཟེར་གོ་ནོ་འདི་ད་ཉི་མ་གི་ལྷ་བྱེད་གོ་ནི་རེད། ཉི་མ་གི་ལྷ་གིས་གསལ་བར་གྱུར་ཅིག་ཟེར། ཉི་མ་གི་ལྷ་གིས་གསལ་བར་གྱུར་ཅིག་ཟེར་ནི་རེད། ད་འདི་ཉི་མ་གི་ལྷ་གིས་གསལ་བར་གྱུར་ཅིག་ཟེར་དོན་འདི་ཡོད་ནི་རེད་ཡ། ངས་ཤོད་དེ་བཤད་ནི་ན་མ་བཤད་ནི་ན། དཔལ་ལྡན་དགའ་བ་རྩོམ་པ་པོ་དཔལ་ལྡན་དགའ་བ། ཁོ་གི་མེས་པོ་གི་ཆོས་ལུགས་ཉི་མ་དབང་ཕྱུག་པའི་ལྷ་ལ་སྐྱབས་སུ་འགྲོ་བ་ཞིག་རེད། ནང་པ་བ་ཞིག་མ་རེད་དུ་ཟེར་ཡ། ཨོ་ཁོ་གི་ཕ་མེས་གི་སྲོལ་རྒྱུན་དེ་ད་འདིར་ལྟ་བུ་ཡོང་གི་རེད། གནད་འགག་གི་སྐབས་བ་ད་རང་གི་ཕ་མེས་གི་སྲོལ་རྒྱུན་དེ་དྲན་གཏོང་ནི་རེད། དེ་རེད། དེ་གི་ད་འདི་གི་ཉི་མ་གཡོ་བས་སད་གྱུར་ཅིག་ཟེར་གོ་ནོ། རྐྱེན་ངན་བར་ཆད་དེ་ཁོ་མྱིག་གཡོ་གི་ད་གི་ཟེར་ནི། མྱིག་གཡོ་གི་ད་ནོ་གི་འདི་ད་དོན་དག་དགའ་ཟིག་མ་རེད། དོན་དག་དགའ་ཟིག་མིན་སོང་ན་ད་འདི་ད་འདི་གི་རྐྱེན་ངན་བར་ཆད་འདི་ད་ཉི་མ་གི་ལྷ་གིས་སྐྱོབ་ཅིག་ཟེར་ནས་ད་ད་ཟེར་གོ་གི། ད་འདིའི་བར་འདི་ར་བྱུང་གི་ན་ཨ་ཆོ་ད་དུས་ཚོད་མེད་གི་ཚར་རྒྱུ་མ་རེད། དེ་མ་གཏོགས་ངས་ཆོ་སྐད་ཟིག་བཤད་ཀྱི་ཡོད་གི་ར། ད་འདིར་རྒྱ་གར་གི་སྤྱི་གི་བསམ་བློ་གི་འཛིན་སྟངས་ར་མཛེས་ཆོས་ར་ཡང་ན་བྲམ་ཟེ་ཆོས་ལུགས་གི་གནས་སྟངས་ར། ནང་བསྟན་ཆོས་ལུགས་ཁི་ཆོ་བར་གི་འབྲེལ་བ་དེ་ཆི་མོ་ཟིག་ཡིན་ད་ནི་སྤྱི་ཚོགས་གི་སྟེང་ན། དེ་ངས་ད་དཔེ་ཆ་མང་བོ་བལྟས་ནས་རྒྱ་གར་གི་སྐོར་དེ་ང་ཙི་གེ་ཟིག་བཤད་ཀྱི་ཡོད་གི། ཆུ་ཞིབ་ཟིག་བཤད་ཀྱི་ཡོད་གི་ར། ད་ཆུ་དེ་བཤད་དེ་བཏང་ན་ད་ང་ཆ་འགྱུ་བ་ང་ཙི་གེ་ཟིག་སྐད་ཆ་མང་ནི་རེད་མོ། ཁྲིད་བཤད་བཏང་ན་ད་ཁ་ར་ཡོང་ཤེས་ནི་མ་རེད་ཡ། ཁྲིད་བཤད་བཏང་ན་ཁ་ར་ཡོང་ཤེས་ནི་མ་རེད། ད་ཆུ་དེ་སྤྲོ་ལྷོ་འཛིན་ཚར་གྱི་མ་རེད། དེ་ཚོ་ནང་ཚར་གྱི་མ་རེད། ད་བསྐྱར་ཐོང་། དེ་ད་འདིར་གཞུང་གི་གང་ལྟར་ཀྱང་ད་ཆི་རེད་ཟེར་ན། ཡིན་རྒྱུ་ཆི་རེད་ཟེར་ན་ད། དེ་ཁི་ཚོ་རྒྱ་གར་གི་དམངས་སྲོལ་དེ་དག་དེ་ངས་མཐར་ཐུག་སྐད་ཆ་བཤད་ན་དེ་ཡིན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་པའི་ཆོས་འདི་ཧ་ཅང་རྒྱ་གར་ནས་དར་རྒྱས་ཆེ་བའི་སྐབས་སུ་ར། ཁི་ཚོ་དམངས་སྲོལ་དེ་དག་དེ་མང་ཆེ་ཤོས་ཟིག་ད་ཟིག་ཁི་ཚོ་བྲམ་ཟེ་ཆོས་ལུགས་ཟེར་ན་ར་ཆོག་གི། ཕྱི་རོལ་བ་གི་ཆོས་ལུགས་ཟེར་ན་ར་ཆོག་གི། གང་ལྟར་རིག་བྱེད་ཀྱི་ཆོས་ལུགས་ཡོད་ཀ། དམངས་སྲོལ་མང་བོ་དེ་བསྟེན་ད་ནི་རེད། དེ་དང་ན་ད་ནང་བསྟན་ཆོས་ལུགས་འདི་མཐོ་རིམ་གྱི་ཆོས་ལུགས་ཀྱི་ལོག་ད་ནི་རེད། མཐོ་རིམ་ཡོན་ཏན་པ་གི་སྡེ་གི་ཆོས་ལུགས་ཀྱི་ལོག་ད་ནི་རེད། ད་ཟེར་ན་ཤེས་ག། དེ་དང་ད་དམངས་སྲོལ་གྱི་ནང་ན་ད་ཕྱི་རྩོམ་རིག་གི་ནང་ན་ད་རྒྱུན་དུ་རིག་བྱེད་ཀྱི་སྐོར་དང་བྲམ་ཟེ་གི་སྐོར་འདི་མང་བ་བྱུང་གི་ནོ་གི་རྒྱུ་མཚན་དེ་དེ་ཡིན་ནི་རེད། དེའི་རྒྱུ་མཚན་དེ་དེ་རེད། ད་མཐར་ཐུག་སྐད་ཆ་དེ་ཡ། ངས་ཆོས་བཤད་ཀྱི་ཟིག་ཡོད་ཀི་ར། ད་དེ་བསྐྱར་ཐོང་ཟེར་གོ་ནོ་དེ་མཐར་ཐུག་བཤད་ན་དེ་མོ་ཟིག་རེད། ད་དེ་ཡང་སྐད་ཆ་ཐུང་ཐུང་ཟིག་རེད། ང་དེ་རིང་བཤད་ནི་ཟིག་ཡིན་ན་དེ་ཡང་དུས་ཚོད་ཕྱེད་གཉིས་ཟིག་བཤད་དགོས་ནི་རེད། ད་དེ་མོ་དེ་དེ་དང་ན་ཤོད་ན་མི་འགྱུར་ཡ། ད་ཅང་བཅོམ་ལྡན་འོད་སྟོང། བཅོམ་ལྡན་འོད་སྟོང་བ་འདི་ནི་སྲིད་པ་གསུམ་གྱི་མིག་གཅིག་པུ་སྟེ། སྤྲིན་གྱི་བཞོན་པ་དགེ་ལེགས་དག་གསལ་བར་སྟོན་ཅིག་ཟེར་ནི་རེད། བཅོམ་ལྡན་འོད་སྟོང་ལྡན་པ་འདི་ནི་ཟེར། ད་འདི་འདི་ཞེ་ཚིག་འཇོག་གོ་ནོ་ཉི་མ་ལ། འོད་སྟོང་ལྡན་པ་ཉི་མ་རེད་མོ། བཅོམ་ལྡན་ཟེར་ན། ད་ཞེས་འགྲེལ་བཤད་རྒྱག་གོ་དུས་སྐབས་སུ། ད་བདུད་བཞི་བཅོམ་ཞིང་ཡོན་ཏན་དྲུག་དང་ལྡན་པ་ཟེར་ལ་དེ་གི་ཚིག་འགྲེལ་དེ། ད་གི་དེ་གི། ཁོ་གི་འགྲེལ་བཤད་དེ་དེ་ག་རྒྱག་གི་ད་ནི་རེད་ལ། རྒྱག་གི་ད་ནི་རེད། ད་དེ་ག་གོ་དགོས་ནི་མ་རེད། ད་བཅོམ་ལྡན་ཟེར་ན་དེ་གི་སྐྱབས་རེད། སྐྱབས་ཟེར་ནོ་དེ་རེད། སྐྱབས་ཁོ་གི་རེ་ས་དེ་གང་རེད་ཟེར་ན། ད་སྐྱབས་ཤིག་རེ་ས་དེ་དག་དེ་ཉི་མ་ཡིན་ཟེར་ནི་རེད། ཉི་མ་འདི་དག་འདི་ད་སྲིད་པ་གསུམ་གྱི་མིག་ཡིན་ཟེར་ནི་རེད། སྲིད་པ་གསུམ་གྱི་མིག་ཡིན་ཟེར་ནི་རེད། དེ་ཡིན་སོང་ན་ད་མིག་གཅིག་པུ་ད་ཉི་མ་རེད་ཟེར་ནི། ཉི་མ་ཡིན་སོང་ན་ད་སྤྲིན་གྱི་བཞོན་པ་ལ་དགེ་ལེགས་དག་གསལ་བར་སྟོན་ཅིག་ཟེར་ནོ། སྤྲིན་གྱི་བཞོན་པ་གི་བར་ཆད་སེལ་བར་གྱུར་ཅིག། སྤྲིན་གྱི་བཞོན་པ་བཀྲ་ཤིས་པར་གྱུར་ཅིག། བཀྲ་ཤིས་འབྱུང་བར་གྱུར་ཅིག་ཟེར་ནི་རེད། ཡ་མཚན་དང་བཅས་པར་ཟེར། དེ་ཟེར་དང་ད་ཡ་མཚན་གྱི་རྣམ་པ་ཟིག་ཤར་དང་ཟིག་ཡ། ཡ་མཚན་རེད་ད་དེ་ཟེར་ནི་རེད། ཡ་མཚན་པའི་སྒོ་ནས་ཟེར་ན། ཡ་མཚན་དང་བཅས་པར་ཟེར་ནོ་དེ་རེད་ཡ། ཡ་མཚན་པའི་ངང་ལ། ཡ་མཚན་པའི་སྒོ་ནས་དེ་ལ་ད་བཅས་པ་བཅས་པ་འདི་ཆེ། ཡ་མཚན་དང་བཅས་པར་ཅན་ཀུན་འདི་ཆེ། ཆེ་རྩོམ་འབྲི་རི་ནང་ཁུ་ལ་ཆོག་ནི་རེད་ཡ། ད་ཨ་ཆི་གཅིག་ཚིག་གི་མགོ་ནས་གཉིས་ཚིག་གི་སྒང་ལ། གཅིག་ཚིག་གི་ངང་ལ་ཟེར་གོ་ནོ་དེའི་ཁ་མ་ཅེས་པར་ཅེས་པར་ཟེར་ལ་དེ་ག་ཁུ་ར་དེ་ཨ་ཆི་གནའ་སྐད་གི་ཆི་ཟེར་གོ་ནི་རེད། རྩོམ་སྦྱོར་སྟངས་རེད། ཚིག་སྦྱོར་སྤེལ་སྟངས་རེད། ཡ་མཚན་དང་བཅས་པར་ཟེར་ནས་ཡ་མཚན་པའི་སྒོ་ནས། ཡ་མཚན་པའི་སྒང་ལ། ཡ་མཚན་པའི་ངང་དུ། ད་དེ་གི་ནང་དོན་འདི་རེད། ཡ་མཚན་པའི་སྒང་ན་ད་ཆི་ཟིག་ཟེར་ཟེར་ན་ད་ལྟེ་བར་གྱུར་ན་མིག་ལ་སྡུག་བསྔལ་རབ་ཏུ་སྟེར། ཁྲག་གི་ཟེགས་མ་དང་མཚུངས་འོད་ཟེར་གསལ་བོ་འགྱེད། ལྟས་ངན་རླུང་གིས་བསྐྱོད་བྱས་སྐར་མ་དང་མཚུངས་ཏེ། གློ་བུར་ཉིད་དུ་མཁའ་ལས་ཅི་ལྷའི་མདུན་དུ་འབབ་ཟེར་ནི་རེད། ད་འདིའི་ནང་གི་ངས་རྒྱུན་དུ་ཆེས་གོ་དགོས་དུས་སྐབས་སུ། ཐ་སྙད་ཟིག་གཙོ་བོ་ཟིག་གོ་དགོས་ནི་རེད་དེ་ཟེར་ནི་རེད་མོ། གློ་བུར་མདུན་དུ་འབབ། ཇི་ལྟར་བདག་གི་རྐང་བ་ཉིད་ལ་འབབ་ཟེར་ཆོག་གི་ཁ་འོ་ན་དེ་ཟེར་ཆོག་གི་མོ། ཇི་ལྟར་བདག་གི་རྐང་བ་ཉིད་ལ་འབབ་ཟེར་ནོ་འདི་ཁུ་གི་ཚིགས་བཅད་གི་ནང་མ་རེད་ཨ། དེ་ལྟ་ན་ད་འདི་གི་འདིའི་ནང་ན་ཐ་སྙད་ཟིག་གཙོ་བོ་ཟིག་ཡོད་ནི་རེད། ཐ་སྙད་གཙོ་བོ་གང་འདྲ་ཟེར་ན། འདི་ཟེར་ནོ་གན་རེད། དངོས་པོ་ཟིག་རེད་ཡ། དངོས་པོ་ཟིག་ད་བཤད་གོ་ནི་རེད། དངོས་པོ་དེ་ད་ཆི་མོ་ཟིག་རེད་ཟེར་ན་ལྟེ་བར་གྱུར་ན་མིག་ལ་སྡུག་བསྔལ་རབ་ཏུ་སྟེར་ཟེར། མྱིག་གི་བལྟས་ན་མྱིག་གཙེ་གི་ཟེར་ནི་རེད། ཨ་ཅེ་མྱིག་གཙེ་གི་ཟེར་ག་ངས་མྱིག་གཙེ་ལ་མ་གི་དེ་ཟེར་ག་དེ་མྱིག་གཙེ་ནོ་གི་གཙེ་དེ། ད་ཡི་གེ་ཆད་ནི་ངས་ར་གསལ་བོ་མི་ཤེས་ཡ། ཁ་ཁར་ག་ཙ་འགྲེང་ངས་ཙེ་བྲིས་བཞག་ཁ་ཁར་གི་ར་ཙ་བཏགས་རྩ་འགྲེང་ངས་རྩེ་ད་བཞག་རྩེལ་བྲིས་བཞག་ཁ་ཁར་ར་ཙ་བཏགས་རྩ་འགྲེང་ངས་རྩེ་བྲིས་བཞག་ལ་ད། ཨ་ཆེ་སོ་གཙེ་གི་མྱིག་གཙེ་གི་ཟེར་རྒྱུ་ཟིག་ཡོད་གི་མོ། ཨོ་ད་དེ་གི་གཙེ་དེ་རེད། ལྟེ་བར་གྱུར་ན་མིག་ལ་སྡུག་བསྔལ་རབ་ཏུ་སྟེར་ཟེར། བལྟས་ན་མྱིག་གཙེ་གི་ཟེར། ཁྲག་གི་ཟེགས་མ་དང་མཚུངས་འོད་ཟེར་གསལ་བོ་འགྱེད་ཟེར། སྟེང་ན་འོད་དམར་བོ་ཟིག་འདྲ་མ་འཁྱག་ཟིག་འདྲ་མ་དེ་མོ་གི་མདངས་ཟིག་ཡོད་གི་དེ་ཟེར་ནི་རེད་ཡ། འོད་ཟེར་གསལ་བོ་འགྱེད་ཟེར་གོ་ནོ། དངོས་པོ་དེ་གི་སྟེང་ན་ད་འཁྱག་དམར་བོ་འདྲ་མ་དེ་མོ་ཟིག་ཡོད་གི་ཟེར་ནི་རེད། ལྟས་ངན་རླུང་གིས་བསྐྱོད་བྱས་སྐར་མ་དང་མཚུངས་ཏེ། ལྟས་ངན་རླུང་ཟེར་གོ་ནོ་འདི་ད་རླུང་ངན་པ་ལྟས་ངན་པ། ལྟས་ངན་རླུང་ཟེར་ན་རླུང་ངན་པ་གི་དོན་རེད། རླུང་ངན་པ་རླུང་འཚུབ་ཟིག་གི་ཁུར་བུ་ལོང་ནས་འདྲ་འདྲ་སྐར་མ་ཟིག་འདྲ་མ་ཟིག་ད་དེ་ཟེར་ནི་རེད། གློ་བུར་ཉིད་དུ་མཁའ་ལས་ཅི་ལྷའི་མདུན་དུ་འབབ་བོ་དེ་ཟེར་ནི་རེད། གློ་རྒྱག་ག་ཆི་ཟིག་ག་ཁུ་ངན་ཚོ་ལྷུང་བ་ད་ཟེར་ནི་རེད། ད་དངོས་པོ་ཟིག་ག་དེ་མོ་ཟིག་ཁུ་ངན་ཚོ་ལྷུང་སོང་ཟིག་ཡ། འདི་ཆི་ནི་རེད་ད། འདི་ལྟས་ངན་རླུང་གིས་སྐར་མ་ཞིག་ཁུར་འོང་བ་དང་འདྲ་བ་འདི་དེ་ཟིག་ཆོག་གི་ར། ད་འདི་སྐར་མདའ་ཟིག་འདྲ་མ་ཟིག་ཟེར་དགོས་ཁ་ཟིག་རེད་ཡ། དེ་ཅིག་སྐར་མདའ་ཟིག་འདྲ་མ་ཟིག་ད་ཁུ་ངན་ཚོ་ལྷུང་བ་ད་ཟེར་ནི། དེ་ཟེར་ན་ད་ཚིག་དེ་ཨ་ཆོ་བོད་སྐད་གི་བཤད་ན་དེ་ཚིག་ཟིག་ལྟས་ངན་རླུང་གིས་བསྐྱོད་བྱས་སྐར་མ་དང་མཚུངས་ཟེར་ན་ཆི་དེ་ར་ཟིག་མི་གོ་གི་ར། ཅིག་སྐར་མདའ་ཟིག་འདྲ་མ་ཟིག་ད་ཅིག་རླུང་གི་ཁུར་བུ་ལོང་ནི་འདྲ་འདྲ་ཟིག་ཁུ་ངན་ཚོ་ལྷུང་བ་ད་ཟེར་ད་ཟེར་ཅིག་ཇི་ལྟར་བདག་གི་རྐང་བ་ཉིད་ལ་འབབ་ཟེར་ནི། ཇི་ལྟར་བདག་གི་རྐང་བ་ཉིད་ལ་འབབ་ཟེར་ནོ། ཁུ་ངན་སོང་ལྷུང་སོང་ཟེར་མོ། ངན་སོང་ལྷུང་སོང་ད་རྐང་བ་ཉིད་ལ་འབབ་ཟེར་ནོ། ཁུ་རྐང་མགོ་གཅིག་རྒྱག་བཏང་ནི་མ་རེད། ཁུ་རྐང་བ་གི་ངན་སོང་ལྷུང་སོང་ནི་རེད། རྐང་བ་གི་མདུན་ལ་འབབ་ཟེར་ནི་རེད། ཇི་ལྟར་བདག་གི་རྐང་བ་གི་མདུན་ལ་འབབ་ཟེར་ནི་རེད། ཆི་ཟིག་ག་ཁུ་རྐང་བ་གི་ངན་སོང་འདི་མོ་ཟིག་ལྷུང་སོང་ནི་རེད་དེ་ཟེར་ནི་རེད། ཐམས་ཅད་ཀྱིས་ངེས་པར་བརྟགས་སོ་ཟེར་ནི། ངེས་པར་བརྟགས་སོ་ཟེར་ནོ་འདིའི་ཀ་བ་གི་རྟགས་འདི་དེ་རེད། ཚང་མ་གི་ད་དེ་བལྟས་བཏང་ནི་རེད། ཨ་མ་ཨ་མ་འདིར་ངའི་ངན་སོང་ཅིག་ལྷུང་བ་ད་དེ་ཟེར་ནི་རེད། ད་ཁུ་ཆོ་ཚང་མ་སོང་བ་ད་དེ་བལྟས་ནི་རེད། དེ་དུས་སྐབས་སུ་ད་སྤྲིན་གྱི་བཞོན་པ་གི་སྤྲིན་གྱི་མདོག་གི་ཆི་ཟིག་ཟེར་ན། ཨ་ཡེ་ཤ་རློན་པ་དང་སྐྲ་དང་བཅས་པའི་གཙུག་གི་ནོར་བུ་འདི་སུ་ཞིག་གི་ཡིན་པར་འགྱུར་ཟེར། ད་གཙུག་གི་ནོར་བུ་ཟིག་གཙུག་གི་ནོར་བུ་ཟེར་གོ་ནོ་རྒྱལ་བོ་མགོ་གོན་རྒྱུ་གི་ཁུ་གི་པྲོག་ཞུ་དེ་མྱིང་ང་ད་གཙུག་གི་ནོར་བུ་ཟེར་ནི་རེད། པྲོག་ཞུ་གི་སྟེང་ན་ནོར་བུ་ཡོད་ཀ་འོ་ད་དེ་རེད། ཨ་ཡེ་ཤ་རློན་པ་དང་སྐྲ་དང་བཅས་པའི་གཙུག་གི་ནོར་བུ་འདི་སུ་ཞིག་གི་ཡིན་པར་འགྱུར། ད་དེའི་གཙུག་གི་ནོར་བུ་གི་སྟེང་ང་ད་ཤ་རློན་པ་འབྱར་ད་ནི། ཤ་ཙ་གི་ཙི་གི་འབྱར་ད་ནི། ལ་ཀ་སྐྱ་འབྱར་ད་ནི། དེ་མོ་ཟིག་རེད་ཟེར་ནི་རེད། ཨ་མ་འདི་སུ་ཟིག་གི་རེད། འདི་མོ་ད་སུ་ཟིག་གི་རེད་ཟེར་ནི་རེད། ད་ཁ་ཤས་དེ་དྲིས་ན་ད་དེ་མོ་ཏོག་ཙིག་ཡིན་དང་ཟེར་མོ། གཙུག་གི་ནོར་བུ་ཟིག་ཡིན་དང་ཟེར། རྒྱལ་བོ་གི་པྲོག་ཞུ་ཟིག་ཡིན་དང་ཟེར། པྲོག་ཞུ་གི་སྟེང་ང་ད་དེ་མོ་ཟིག་འབྱར་ད་ནི་ད་དེ་མོ་ཟིག་རེད། ཨ་མ་ཨ་མ་འདི་སུ་ཟིག་གི་རེད་དེ་ཟེར་ནི་རེད། ཡུམ་གྱིས་མྱ་ངན་དང་བཅས་པར། གཙུག་གི་རིན་པོ་ཆེ་འདི་ནི་བདག་གི་བུའི་ཡིན་པ་འདྲའོ་ཟེར། གཙུག་གི་རིན་པོ་ཆེ་འདི་ངའི་ཞི་ལུ་གི་རེད་ཟེར་ནི་རེད། མ་ལ་ཡ་ཅན་མས་ཡུམ་དེ་སྐད་མ་གསུངས་ཟེར། མ་ལ་ཡ་ཅན་མ་གིས་ཨ་མ་ལེ་ལེ་ཁྱེད་དུག་ཟིག་མ་ཟེར་ཟེར་ནི་རེད་ཡ། ད་ཁྱེད་དེ་མོ་ཟིག་ད་བ་གི་ད་བཤད་མི་ཉན་གི་ཟེར་ནི་རེད་ཡ། ད་དེ་ཚང་མ་གི་ཆིག་གོ་གི་ད་རྒྱུན་ལྡན་གི་འཚོ་བ་གི་ནང་ན་ར་གོ་གི་ད་ནི་རེད་ལ། གཅིག་གི་གཅིག་མི་འཕྲོད་པ་ཟིག་སོང་དང་ཨ་མ་ཨ་མ་ད་ཁྱེད་དུག་མ་དེ་མ་བཤད་ཟེར་ལ་དུག་ཟེར་ག་འོ་ད་དེ་རེད། རབ་དགའས། རྒྱལ་པོ་ཆེན་པོ་དེ་ལྟར་མ་རྟོག་པར། གདུང་བར་མ་བྱེད་ཅིག་འདིར་ནི་ཀླུ་མཁའ་ལྡིང་གིས་གསོས་པ་རྣམས་ཀྱི་གཙུག་གི་ནོར་བུ་སྡེར་མོ་དང་བཅས་བཅོམ་པ་དུ་མ་དག་ལྷུང་བ་ཉིད་དོ་ཟེར། ད་རབ་དགའ་ལ་ཁ་འགྱུ་མ་ཐུབ་ཟིག་ཡ། ད་ཁ་ལ་དེ་ནང་ཞིག་བཏང་ནི་རེད། ད་ཆི་ཟེར་གོ་ན་རྒྱལ་པོ་ཆེན་པོ་དེ་ལྟར་མ་རྟོག་པར་ཟེར་གོ་ནོ། རྒྱལ་པོ་ཆེན་པོ་དེ་ལྟར་མ་རྟོག་པར་གདུང་བར་མ་བྱེད་ཅིག་ཟེར་གོ་ནོ། ཁྱེད་དེ་ལྟར་མ་སེམས་ཟེར་ནི་རེད། ཁྱེད་དེ་ག་འདང་མ་རྒྱག་ཟེར་ནི་རེད་ཡ། དེ་ལྟར་མ་རྟོག་པར་ཟེར་གོ་ནོ། རྒྱལ་པོ་ཆེན་པོ་ཁྱེད་དེ་ག་འདང་མ་རྒྱག་ཟེར། གདུང་བར་མ་བྱེད་ཅིག་ཁྱེད་སྡུག་བསྔལ་མ་ཡེད་ཟེར། ཡང་ན། ད་འདི་དེ་ག་གོ་བ་བླངས་ན་ར་ཆོག་གོ། རྒྱལ་པོ་ཆེན་པོ་ཁྱེད་མ་ཤེས་ཨ་ཆེ་དེ་ས་བོ་ས་བོ་དོག་པོ་མ་ཤེས་གོང་ང་ཁྱེད་སྡུག་བསྔལ་མ་ཡེད་ཟེར། དེ་ཟེར་ན་ར་ཆོག་གོ། འདི་ནི་ཀླུ་མཁའ་ལྡིང་གིས་གསོས་པ་རྣམས་ཀྱི་གཙུག་གི་ནོར་བུ་སྡེར་མོ་དང་བཅས་བཅོམ་པ་དུ་མ་དག་ལྷུང་བ་ཡིན་ནོ་ཟེར། གླུ་ཁ་གདངས་གིས་བསྲེ་བ་ཟེར་ནི་རེད། འདི་ཡིན་རྒྱུ་ཆི་རེད་ཟེར་ན། གླུ་ད་འདི་ར་ཁ་གདངས་གིས་བསྲེ་གི་ད་ཀ། ཁྱུང་ཆེན་གིས་བསྲེ་གི་ད་ཀ། དེ་གིས་བསྲེ་ནོ་གི་ད་གླུ་ཟིག་གི་ཚིག་གི་ནོར་ད་སྡེར་མོ་དང་བཅས་པ། སྡེར་མོ་དང་བཅས་ཁས་བཅོམ་པ་ཟེར་ནོ། གླུ་ད་སྡེར་མོ་དང་བཅས་ཁས་བཅོམ་པ། མཆུ་གིས་བཅོམ་པ་དེ་ཟེར་ནི་རེད། བཅོམ་པ་དེ་མ་ཐག་ལྷུང་བ་དེ་གི་དུམ་བུ་དུམ་བུ་ཟིག་ད་ལྷུང་སོང་ཟིག་ཟེར་ནི་རེད། ད་ཡིན་རྒྱུ་ཁུ་འདིར་བཤད་གོ་ནོ་དེ་གླུ་ཟིག་གི་ཡིན་རྒྱུ་རེད་དེ་ཟེར་ནི་རེད། གླུ་ཟིག་གི་ཡིན་རྒྱུ་རེད། གླུ་ཟིག་གི་སྐད་ལོང་ད་ཁ་གདངས་གིས་ཁུར་རྒྱུ་གི་ནོ་ད་བར་སྣང་ན་ཐང་ལྷུང་སོང་ན་ཡིན་རྒྱུ་རེད་ཟེར། སྤྲིན་གྱི་ཏོག་གིས། ཨ་མོ་རབ་དགའི་རིག་པ་དག་བརྗོད་དོ། གལ་ཏེ་དེ་ལྟར་ཡང་ཡིན་པ་སྲིད་དོ་ཟེར། རབ་དགའི་རིག་པ་དག་བརྗོད་དོ་ཟེར་གོ་ནོ། ད་རབ་དགའ་གིས་བཤད་ནོ་བདེན་གི་ཟེར་ནི་རེད། རབ་དགའ་གིས་ཤེས་ནོ་དེ་ད་ངོ་མ་རེད་ཟེར་ནོ་ནང་དོན་དེ་མོ་ཟིག་རེད་མོ། རེད། ད་ལྟ་ཨ་ཆོས་སྐད་ཆ་བཤད་གོ་དུས་སྐབས་སུ་རབ་དགའ་གིས་བཤད་ནོ་བདེན་པ་རེད། ད་དེ་མོ་ཟིག་ཡིན་ན་ར་ཁྲིག་ཁྲིག་ཡོད་ནི་མ་རེད་ཟེར་ནི་རེད། དེ་ལྟར་ཡིན་པ་ཡང་སྲིད་དོ་ཟེར་ནོ་དེ་མོ་ཟིག་ཡིན་ན་ར་ཁྲིག་ཁྲིག་ཡོད་ནི་མ་རེད་ཟེར། ཡུམ་གྱིས། རབ་དགའ་གལ་ཏེ་ན་དུས་འདི་ཙམ་གྱིས་རྒྱལ་རྒྱུད་ཀྱི་ཁབ་ཉིད་དུ་བདག་གི་བུ་འོང་སྲིད་པ་སྲིད་དོ། དེས་ན་སོང་ལ་རྟོགས་ཏེ་མྱུར་དུ་འཕྲིན་ཞིག་གསུངས་ཤོག་ཟེར། ཁ་འཕྲིན་པ་རེད་མོ་རབ་དགའ། ད་རབ་དགའ་ད་དེས་ན་ད་ཁྱོད་རེམ་མ་སོང་དྲ། ད་འདི་བུ་གི་མིན་ན་གླུ་ཟིག་གི་ཡིན་སོང་ན་ད་ཁི་ཆོ་ཙི་གེ་ཟིག་དེར་མཚམས་འདིར་ད་ཙི་གེ་ཟིག་སེམས་ལྷོད་ལམ་པ་གོ་ནི་རེད་མོ། ད་ཁྱོད་རྒྱལ་རྒྱུད་ཀྱི་ཁབ་ཏུ་སོང་ཟེར་གོ་ནོ། ད་གི་མ་ལ་ཡ་གི་ཡབ་ཡུམ་གཉིས་ཀྱི་རྩ་བ་སོང་ཟེར་ནི། རྒྱལ་པོ་དང་སྒྱུག་མོ་ཟེར་ནི་རེད་མོ། ཡབ་ཡུམ་གཉིས་ཀྱི་ཁུ་གི་ཁབ་ཏུ་སོང་། ཁབ་ཏུ་སོང་བ་ཁྱོད་སོང་བ་དེ་ར་ད་བུ་ཕྱིར་ར་ཕལ་ཆེར་ཡོང་ཡོད་ཀྱི་རེད། ད་གལ་ཏེ་བུ་ལོང་ན། བུ་ལོང་ན་ཁྱོད་སོང་བ་ཁུ་ར་ཁུ་གི་འཕྲིན་ཟིག་སོང་ཟེར་ནི་རེད། སྐད་དེ་ཁོ་གཅིག་མོ་གཅིག་བསྐུར་ཟེར་ནི་རེད། ཁོང་ཆོ་གཅིག་བསྐུར་ཟེར་ནི་རེད་ཡ། སྐད་དེ་ཁོང་ཆོ་གཅིག་བསྐུར་ཟེར། རབ་དགའ་ཇི་ལྟར་ལྷ་མོས་གསུངས་པ་བཞིན་དུ་སོང་བར་གྱུར་ཏོ། ད་རབ་དགའ་བུད་སོང་ཟིག། རབ་དགའ་སྐད་དེ་བཤད་དང་ད་བུད་སོང་ཟིག། དེ་ནས་སྤྲིན་གྱི་ཏོག་གིས་ལྷ་མོ་གླུ་དག་གི་ཚིག་གི་ནོར་ཡིན་པའང་སྲིད་དོ། ལྷ་མོ་ཟེར་གོ་ནོ་ཁོའི་བཙུན་མོ་ལ་བཤད་གོ་ནི་རེད་གོ། བཙུན་མོ་གི་མྱིང་ང་ཆི་ཟེར་ནི་རེད། ཆོས་སྤྱོད་མ་ཟེར་ནི་རེད་ལ། ད་ཆོས་སྤྱོད་མ་ཟེར་ནོ་དེའི་ཁ་མ་ད་ལྷ་མོ་ཟེར་བཏང་ནི་རེད། ད་ཕན་ཚུན་ལ་ཞེ་ཚིག་འཇོག་སྟངས་རེད་འདི། ད་རྒྱལ་པོ་གི་བཙུན་མོ་ཡིན་ན་ཞེ་ཚིག་འཇོག་སྟངས་རེད། ཞེ་ཚིག་འཇོག་སྟངས་རེད། ལྷ་མོ་གླུ་དག་གི་ཚིག་གི་ནོར་ཡིན་པའང་སྲིད་དོ། འདི་ཚིག་གི་ནོར་འདི་གླུ་གི་ཡིན་ན་ར་ཁྲིག་ཁྲིག་ཡོད་ཀྱི་མ་རེད། དེ་ནས་དུང་གི་གཙུག་གོས་དམར་པོ་དག་སོང་སྟེ་ཞིག་པར་གྱུར་ཏོ། ད་མཚམས་འདིར་ད་དུང་གི་གཙུག་ཐོན་བཏང་ཟིག་ཡ། དུང་གི་གཙུག་ཁི་ཆོ་བར་འདི་ཐོན་བཏང་ནི་མ་རེད་གོ། ཁི་ཆོ་རྩིབ་བ་ཐོན་བཏང་ནི་མ་རེད། ཞིག་པར་གྱུར་ཏོ་གར་སྟེགས་ལ་ཀ་ཐོན་བཏང་ཟིག། དུང་གི་གཙུག་གར་སྟེགས་ལ་ཀ་ཐོན་བཏང་ཟིག། ད་འདི་ཡང་གར་སྟེགས་ལ་ཀ་ཐོན་ནོ་འདི་སེམས་མ་དྲན་ནི་མ་བསྡད་ན་ཁི་ཆོ་རྩིབ་བ་ཐོན་བཏང་ནི་འདྲ་འདྲ་ཟིག་ཡིན་ན་ད་ཡང་འདིར་མི་འགྲིག་ནི་ཟིག། བྱུང་རིམ་གི་ལ་ཀ་ནི་མི་འགྲིག་གི། དེ་ནས་དུང་གི་གཙུག་གིས་མཆི་མ་དང་བཅས་པར། བརླག་གོ། ཀྱེ་མ་བརླག་གོ་ཟེར། ད་བརླག་བཏང་ཐལ། བརླག་བཏང་ཐལ་དུག་ཟེར་ནི་རེད། ད་བརླག་གོ། ཀྱེ་མ་བརླག་གོ། ཨ་མ་ཨ་མ་ད་ངས་བརླག་བཏང་ཐལ། བརླག་བཏང་ཐལ་ཟེར་ནས་ད་སྡུག་བསྔལ་དང་བཅས་ཏེ་མཆི་མ་དང་བཅས་ཏེ་ད་དུ་ཟེར་ཟེར། ཡ། དེ་ནས་ད་མ་ཟིག་ཙེ་ཤི།